ལེ་ཚན་གཉིས་མའི་ནང་སྐུ་མགྲོན་ཚོས་བྲིས་བཟོ་དང་ཐང་ག་འབྲི་སྦྱོང་བྱས་ཏེ། བོད་ཀྱི་རིག་གནས་རྒྱུན་འཛིན་དང་དར་སྤེལ་ཐད་ལ་རང་ནུས་ཀྱིས་སྲི་ཞུ་རེ་བསྒྲུབས་པ་རེད། ལེ་ཚན་འདི་ཡི་ནང་དུ། ཁོ་ཚོས་དཀར་མཛེས་ཀྱི་སྤང་ཐང་གྲུ་བཞི་ཞིག་ཏུ་འཛོམས་ནས་གླིང་ག་སྐྱིད་པོ་ཞིག་རོལ་རྒྱུ་རེད། གླིང་ག་གཏོང་བའི་བརྒྱུད་རིམ་ཁྲོད་གླུ་དང་དགོད་བྲས་ཕྱུག་པའི་ནང་དོན་ཅི་འདྲ་ཤོད་རྒྱུ་རེད་ཟེར་ན། ང་ཚོ་མཉམ་དུ་ལྟད་མོ་གཟིགས་དང་། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག། རེད། གྲོགས་པོ་རྣམ་པ། དེ་རིང་ང་ཚོ་ཡོད་ས་འདྲ་ཞིག་ནི་དཀར་མཛེས་རོང་པ་ཚ་ལ་ཡོད། དེ་རིང་ང་ཚོའི་དགའ་སྤྲོའི་གླིང་ག་གཏོང་རྒྱུ་འདྲ་ཞིག་ནི་ད་ལྟའི་ཐོག་སྐུ་མགྲོན་བརྒྱད་དེ་ཕེབས་འདུག་ཅི་བཟོ་གི་འདུག་གོ། རེད་རེད་རེད། ད་དེ་རིང་ང་ཚོ་གི་སྐུ་མགྲོན་བརྒྱད་དེ་ཚོ་ཁག་གཉིས་ལ་བགོས་རེད་ཨ་ཅེ། རེད། ཚོ་ཁག་གཉིས་ལ་བགོས་ནས་ད་ང་ཚོ་གི་སྲོལ་རྒྱུན་གི་དེ་ནས་རྩེད་མོ་རྩེ་གཏོང་རྒྱུ། དེ་རིང་ང་ཚོ་གི་རྩེ་རེད། ལགས་སེ་ལགས་སེ་ལགས་སེ། ཡང་ཚོ་ཁག་གཅིག་རང་ནི་མི་གཅིག་རེ་གཅིག་རེ་ཡ། ཨ་ན་ཤོག་ཨ། སྐུ་ཚབ་པ། དཀར་པོ་ན་ཡ། ང་ཚོ་གི་ནག་ནག་གཉིས་དེ་ཕྱོགས་གཉིས་ཡིན། དཀར་པོ་གཉིས་དེ་ཕྱོགས་གཉིས་ཡ། གཉིས་ཀ་ནག་པོ་རེད་འདུག་ཨ། འོ་ཡ། དཀར་པོ་ནག། འོ་ཡ་འོ་ཡ། ད་ཁྱོད་གཉིས་མཉམ་པོ་རེད་གོ། ད་ནི་ཁྱོད་གཉིས་གེ་སར་ཚོགས་པ་རེད་ཨ། ཡ། འབྲོག་མི་ཚོགས་པ་ཡ་ཤོག་ཕེབས་ཤོག། ཤོད་རྒྱུ་ཨ། ཡ་ཡ། ཤེས་རྒྱུ། ལགས་སེ་ལགས་སེ། རེད། ད་འུ་ཚོ་ཚོགས་པ་འདྲ་བྱས་ན་སྔས་མ་ནང་བཞིན་ཁྱོད་ཚོ་གེ་སར་ཚོགས་པ་རེད། དེ་ལས་འགྱུར་བ་ཡོད་མ་དེ་འབྲོག་མོ་ཚོགས་པ་རེད། ཨ་ནི་རང་རང་གི་ཚོགས་ཁག་ཅིག་ཤུགས་ཅིག་རེ་རྒྱོབ་ཤོག། ཨ་ནི་རྩེད་མོ་འགོ་ཡིན་གོ། ཁྱོད་ཚོ་དང་པོ་ཤུགས་རྒྱོབ། ཤུགས་ཅི་འདྲ་རྒྱག་ལེ་ཡ། གཅིག་གཉིས་གསུམ། གེ་སར་གེ་སར། ཤུགས་རྒྱོབ་ཤུགས་རྒྱོབ། ཨ་ཧ་ཁེ། ཡ་ཁྱོད་ཚོ་ཁོ་ཚོ་ཡ། འབྲོག་མོ་འབྲོག་མོ། ཤུགས་རྒྱོབ་ཤུགས་རྒྱོབ། ཡ། དེ་ནས་ད་འུ་ཚོ་རྩེད་མོ་འགོ་བརྩམས་ཤིག། ནང་རྒྱ་རྩེད་མོ་ཅི་འདྲ་ཟིག་རྩེ་གི་ལེ་རེད། ངོ་སྤྲོད་ཅིག་བྱེད་ཤོག། རེད། དང་པོ་ངས་རྩེད་མོ་དེ་ངོ་སྤྲོད་ཅིག་བཟོ་རེད། འདི་རེད་ལེ། འདི་འདྲ་ཞིག་རེད། སྐོར་ར་ལྔ་རྒྱག་ཚར་རེད། ཨ་ན། སྐོར་ར་ལྔ་རྒྱག་ཚར་རེད། དེ་ས་འོང་། གདན་གི་དེ། གདན་གི་དེ་ལ་སྒོང་སྒྲིལ་ཅིག་རྒྱག། སྒོང་སྒྲིལ་ཅིག་རྒྱག། དེ་ནས་ང་ཚོ་རླངས་འཁོར་གི་འཁོར་ལོ་ཡོད་ར། དེ་འདི་ནང་ལ་འཛུལ་ན་ཆོག། མ་འཛུལ་ན་ཆོག། སྒྲིལ་འགྲོ་ན། རེད་དེ། ཁུག་གི་རེད། བུ་མོ་ཚོ་ཡིན་གཅིག་མིན་གཅིག་མ་ཁུར་ན་ཆོག། སྒྲིལ་འགྲོ་ན་ཆོག་ར། འོ་ཡ། དེ་ནས་ང་ཚོ་ད་ལྟ་ལ་མི་ནག་པོ་གཉིས་འདུག་ཨ། དེ་གཉིས་ས་ལ་སྐོར་ར་རྒྱག་ནས་ཚེ་འོང་ནས་རླངས་འཁོར་འཁོར་ལོ་འདི་ས་བཞག། འདི་ས་ཡང་སྒོང་སྒྲིལ་ཅིག་བཟོ་དགོས་རེད། དེ་ནས་ཕར་འགྲོ་དུས། ཡང་མི་གཞན་པ་ཕར་སྤྲད། གཉིས་པ་དེ་རེད། གྲོགས་པོ་ཚོ་གྲ་སྒྲིག་བཟོ་ཚར། ཡ། རང་རང་སོ་སོ་གི་ཤུགས་ཅིག་རྒྱོབ་དང་། དང་པོ་ང་ཚོ་གི་འབྲོག་མོ་ཚོགས་པ་ཡ། ཤུགས་རྒྱོབ། འབྲོག་མོ་ཚོགས་པ། ཤུགས་རྒྱོབ། འབྲོག་མོ་ཚོགས་པ། ཤུགས་རྒྱོབ། ཡ། ཡ། ད་གེ་སར་ཚོགས་པ་ཚོ་ཡ་ཤུགས་ཅིག་རྒྱོབ་དང་ཡ། གེ་སར་ཚོགས་པ། ཤུགས་རྒྱོབ། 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 འོ་ཡ། དེ་ན་ང་ཚོ་གེ་སར་ཚོགས་པ་གི་དང་པོ་འགྲན་བསྡུར་ནང་ཞུགས་མཁན་བདེ་སྐྱིད་ཚེ་རིང་རེད་གི། གཅིག་གཉིས། གཅིག་གཉིས། གསུམ། བཞི། ལྔ། ཤུགས་རྒྱོབ། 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 ཨོ་ཡ། ཤུགས། དེ་ནས་རེད། གཅིག་གཉིས། གསུམ། བཞི། ལྔ། བཅུ། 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 གཅིག་གཉིས། གསུམ། བཞི། ལྔ། བཅུ། ཤུགས་རྒྱོབ། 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 ཡ། ཁ་འོང་ཆུང་མ་རེད། ཁ་འོང་ཆུང་མ་རེད། ཁ་འོང་ཆུང་མ། ཡ་ཡ་ཡ། ད་ཡིན་གྱི་སོ་ཞིག། ཨོ་ར་རྒྱག་གི་རེད། ཨོ་ར་རྒྱག་གི་རེད། ཨ་ཡོ། སྐོར་ར་ཚུགས་ཀྱི་རེད། གཅིག་གཉིས། གསུམ། བཞི། ལྔ། ཤུགས་རྒྱོབ། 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 བེ་ཤོ་ཨ་རོ། ཤུགས་རྒྱོབ། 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 དེ་ས་ལ་ཚེ་རིང་ལགས་ཀྱིས་ཁུར་འགྲོ་གི་རེད་གོ། ཚེ་རིང་ལགས་ཀྱིས་ཚིག་ཁུར་ཤོག་ཨ། ད་ཚིག་ཁུར་ཤོག། ཤུགས་རྒྱོབ། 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 གཅིག་གཉིས། གསུམ། བཞི། ལྔ། ཨེ་བསོད་ནམས་མགོན་པོ། བསོད་ནམས་མགོན་པོ། བསོད་ནམས་མགོན་པོ་རྒྱ་མ་ཐི་ཡ། ཨ་ཁུ་སྐོར་ར། ཨོ་ཡ། བསོད་ནམས་མགོན་པོ་གི་སྐོར་ར་ཅི་ཚེ་རྒྱག་ཐི། སྐོར་ར་གཉིས། ཅི་ཚེ་རྒྱག་ཐི། ཁོ་ཚོ་ཚང་མ་ཁ་གྲག་རོགས་མོ་བཟོ་ད། ཨ་ཡ་ང་ཚོ་འདི་ན་བཟོ། སྐོར་ར་བརྒྱབ་ཚར་ད། མི་གཅིག་རེ་གཅིག་རེ་ཚར་ཚར་ཤོག་ཨོ་རེད། ཁྱོད་ཚོ་གི་ཚར་གཅིག་གཏོང་ཤོག་ཨོ་རེད། ཁྱོད་ཚོ་གི་ཚར་གཅིག་གཏོང་ཤོག་ཨོ་རེད། ང་ཚོ་ཞིག་ཡོང་ཤ་ཅིག་འདྲེ། ཨ་རེད། ར། སུ་ད་རེས་དེ་ཏེ་ཟིན་འདྲེ་མ་སོང་། ར་ཁྱོད་ཚོ་སུ་གཏོང་ནི། སུ་དང་། གཅིག་གཅིག་གཏོང་ནི། ཆ་ཚུ་ལ། སུ། ཁྱེད་ནོར་བུ། ཁྱོད་ཚོ་སུ་ཡིན། སང་གི་མ་ཡིན། སང་གི་མ་ཡིན། ཨ་ཡིན། ཡ། ད་ཤོད་དོ། ད་འདི་བཟོ་ཚ། ད་སྐོར་ར་རྩིས་ཞུ་ཨ། ཁྱོད་ཚོ་གི་ཁོ་ཚོ་རྩིས་ཞུ་ཨ། ཁྱོད་ཚོ་གི་ཁོ་ཚོ་སྐོར་ར་རྩིས་ཞུ་ཨ། འགྲིག་མེད་ན་རྩིས་ཞུ་ཨ། ཨ་ཡིན། ཡ། གཅིག་གཅིག་གཅིག་གཉིས། ཤུགས་རྒྱོབ། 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 ཤུགས། འུ་རྒྱབ། ཤུགས་རྒྱོབ། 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 ག་རེ་བྱེད། ག་རེ་བྱེད། ཤུགས་རྒྱོབ། ཤུགས་རྒྱོབ། ག་རེ་ཤུགས་ཨ་ཡ། རྒྱུག་ཅིག་རྒྱུག་ཅིག་ཤུགས་རྒྱོབ། ཤུགས་རྒྱོབ། ཤུགས་རྒྱོབ། དངོས་གནས་རེད། དངོས་གནས་རེད། ད་དེ་དང་པ་རེད་པ། ཨོ་ཡ། ད་ང་ཚོ་གི་འབྲུག་མོ་ཚོགས་པ་དེ་སླེབས་སོང་ཨ། འབྲུག་མོ་ཚོགས་པ་དེ་སླེབས་སོང་། རེད། ད་ཅི་ང་ཚོ་མཐོང་སོང་ཨ། ཨ་རེད། ད་མཐོང་སོང་ན་འདི་ནས་ང་ཚོ་གི་ཆད་པ་བཅད་དགོས་ར། ང་ཚོ་ལུས་རྩལ་རྩེད་ཀྱི་བསྡད་ཡོད་རེད། ད་གལ་ཡོད་མ་རེད། ཁྱོད་གཉིས་ཀ་གཟུགས་པོ་ཡག་མོ་འདུག་ཨ་རེད། ངའི་ཨ་ཅག་ལས་གི་གཉིས་ཀ་གལ་ཡོད་ཀྱི་མ་རེད། ང་ཚོ་འདི་ན་ཚོ་ཐེངས་མ་གཅིག་ཙམ་ལས་ཨ་རེད། ཡ། ཚང་མ་ལས་ཀྱི་འོང་རེད་གོ། ཡ་ཡ། ཡ། ང་ཚོ་གཉིས་རེ་གཉིས་རེ་རེད་དོ། ཡ། ཚང་མ་ཁྱོད་ཚོ་ལས་དགོས་མ་རེད་ཨ། ཁྱོད་ཚོ་རྩིས་ཤོག་ཨ། ཁྱོད་རྩིས་ཤོག་ཨ། ཡ། མཉམ་དུ་ཡིན། མཉམ་དུ་ཡིན། ང་ཚོ་མཉམ་དུ་ཡིན། ཡ། ང་ཚོ་རྩོད་དུ་རྒྱལ་ལེ་ཨ། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཨོ་ཡ། ཨོ་ཡ་ཨོ་ཡ་ཨོ་ཡ། ཡག་པོ་འདུག་ཡག་པོ་འདུག་ཁྱོད་ཚོ་ཡག་པོ་འདུག་དགའ་སྤྲོ་གླིང་ག་སྐབས་གསུམ་པ་ང་ཚོ་མཉམ་དུ་ཁྱིམ་ལ་ལོག་ཚང་མ་བཀྲ་ཤིས་བདེ་ལེགས། ང་གཉིས་ནི་ཡང་ལྟར་ཚོགས་པ་ཡིན། དེ་ནས་དེ་རིང་ན་ང་ཚོ་གཙོ་བོ་ང་ཚོ་མཉམ་དུ་རྩེད་མོ་རྩེ་རྒྱུ་དེ་ར། རེད། ང་ཚོ་ཚོགས་མི་དེ་རིང་ཚང་མ་མཉམ་དུ་འཛོམས་སོང་། དེ་ནས་དུས་རྒྱུན་ཡིན་ན་ང་ཚོ་ཚོགས་མི་ཁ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 ། རེད། ཚོགས་པ་དེ་རིང་ཉི་མ་ཁ་ཁ་ཤས་ཀྱི་རིང་ལ་ཡང་ཁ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 ་ར། རེད། མྱི་གཉིས་རེ་གཉིས་རེ་འདྲ་ཡོང་མིན་ན། བཞི་རེ་བཞི་རེ་འདྲ་དེ་འདྲ་ར། རེད། དེ་རིང་ང་ཚོ་མྱི་བརྒྱད་ཚང་མ་མཉམ་དུ་འཛོམས་སོང་། ཡང་མཉམ་དུ་འཛོམས་རྩེད་མོ་རྩེ་རྒྱུ་དེ་ང་རང་ཡིན་ན་དེ་ཕར་དགའ་འདུག་བསམ། རེད། ཁྱོད་དེ་འདྲ་རེད། རེད། ཚང་མ་ལྷན་དུ་འཛོམས་ན་ཡང་དེ་གཅིག་གི་ན། དེ་རེད། དེ་ཅི་ཐད་དེ་རིང་རྩེད་མོ། ཁྱོད་ཀྱི་རྩེད་མོ་ཡག་པོ་རྩེ་ད། ཁྱོད་ཚང་མ་རྒྱལ་པོ་ཟིན་འདྲི་དང་། ཨོ། འདྲི་ས་ཡ། དེ་ཁྱོད་ནམ་རྒྱུན་ཕལ་ཆེར་སྤོ་ལགས་དང་གོང་ག་དེ་འདྲ་ཅིག་རྩེ་དུ་ཅིག་སྟབས་མ་བདེ་བདེ་བྱས་ཟེར་རེད། རེད། དེ་རིང་ངས་སྤོ་ལགས་ནང་ཆེས་སྟབས་བདེ་མོ་ཀུན་འདྲི་དང་། ད་རུང་ཡང་དུ་འདྲི་དགོས་ན་ཡང་འདྲི་ཁ་མ་བདེ་བདེ་ཟེར་རེད། དེ་འཁོར་ལོ་འདི་ལྗིད་མོ་ཟེར་རེད་ད། འཁོར་ལོ་འདི་ལྗིད་མོ་རེད། ཁྱོད་འདྲི་རྒྱུ་དུ་ཀི་ཅི་ཚང་མ་ཅིག་ག་ཨ་ཅེ་བཀྲ་ཤིས་ཡོང་ཟེར་ར། ཁྱེད་ནི་འདྲི་རྒྱུ་དུ་སྤྲང་མོ་དཀའ་ཞིག་དེ། འདི་ནི་འདི་ག་རེད། སི་རང་འདི་འདྲི་རྒྱུ་བརྗེད་སོང་ཟིག་བཀྲ་ཤིས་ཡོང་ཟིག་འདྲི་རྒྱུ་བརྗེད་སོང་ཟིག་འདྲི་བརྗེད་སོང་། ཤ་ཟེར་རྒྱུ་ད་དེ་ངས་ཨོ་ད་འདྲི་དགོས་ནི་རེད་བསམ་མ་འདུག་འཇག་ག་ཡི་གཏོང་གི་གཏོང་ཟེར་ར་འདྲི་འཇག་ཨ་ནི་ང་ཚོ་རྩེད་མོ་རྩེ་བ་ཡ། རྩེད་མོ་རྩེ་གུ་ཡུ་སྐོར་རྒྱབ་ཅིག་ཁོ་ཞིག་ང་ནི་མི་ནག་ཨམ་ཅོག་འདུག་སེ་བྱས་མེད། ཨོ་དེ། ཨོ་འདུག་སེ་རེད། འདུག་སེ་རེད། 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 འདུག་སེ་བྱས། ཨ་ལ་བ། ངས་བཀྲ་ཤིས་ལགས་སུ་མ་ཤེས་པ་ལས། དེ་ལ་འདུག་སེ། ཡང་འདུག་སེ་རྒྱབ་ཅིག་ལས་ཏུ་ཏུ་སེ་ཀུན་འདྲ་སེ་རེད། འདི་ཡང་མེད་ཅིག་ག་རེ། དཀའ་ལས་ཨོ་སི་ཁུ་དོ་ཡ། འདུག་སེ་བལྟས་པས་ལས་སླ་པོ་འདུག་ཁྱོད་རང་ཐེངས་གཉིས་རེ་ཞིག་གློད་སོང་། ཞེས་ང་འདུག་སེ་སྐོར་རྒྱབ། གདན་ཁ་དེ་སླེབས་དུས་ཙམ་པ་ལག་པ་གཉིས་བཙུགས་བྱས་ཇུ་ཏག་པགས་ལོག་རྒྱག་དགོས་བསམ་བྱུང་། ག་པར་ཡོད་རེད་བས་ཤོར་བྱས་ལས། ད་མི་འདུག་ཅོ། དེའི་སྐོར་དེ་དཀའ་ལས་ཞེ་ཅོ་སྣང་དགོན་པོའི་ཨང་དང་པོ་སྐོར་དངོས་གནས་བྱས་ན་ཅོ་མ་རང་སྐོར་གཉིས་རྒྱབ་བྱས་ཨ་ནི་བག་ལོས་ཕྱིན་སོང་ཨ། དངོས་གནས་བྱས་ན་སྐོར་10་རྒྱག་དགོས་ར། བྱས་ང་ཚོ་ཐབས་ཚར་སོང་། བྱས་ཙང་། འོ་དེ་ང་ཡང་། ད་ཁོ་ན་ཚོ་ལེ་ཚན་ཟིན་ཉིན་ཁོ་ན་ཚོ། ད་ད་རེས་ང་ལུས་རྩལ་སྒང་དུ་བ་ད་ངས་ཏི་ཏི་བྱས་སོང་། ད་ཞབས་འདྲེན་ཏི་ཞུས་སོང་། ད་ལུས་རྩལ་ཞིབ་རྩི་གི་ཟེར་ནས་ལས་མ་རེད། ལུས་རྩལ་བཅས་མི་འདུག་བསམ་ཡག་ཞིག་རེད། ད་དེ་མི་ཅོ་རང་གི་དངོས་གནས་ཀྱི་ཆུ་ཚད་མ་སྟོན་དང་མ་སྟོན་མ་ཐུབ་ཙང་བྱས་ད། ཨོ་དེ་ཁོ་ཚོ་ཡང་ཅིག་ག་རེ་རྒན་པ་ཡང་ཅིག་བརྩི་འཇོག་བྱ་ཆོག་བ་རེད། ཡང་རྒན་གོག་ལ་ཡང་བརྩི་འཇོག་ཆོག་པ། བྱས་ཙང་ང་རང་ལས་འདྲེ་ང་རའི་དངོས་གནས་ཆུ་ཚད་དེ་སྟོན་ཐུབ་མ་སོང་། རྗེས་མ་གོ་སྐབས་དེ་སྟོན་ཐུབ་ཅིག་མདང་དགོང་འུ་ཆོས་དཔེ་བླངས་ཚར་དུས་ཆུ་ཚོད་4་པ་རེད་ད་ནམ་གོང་། ཧ་ར་ཕྱི་མ་སོང་སྔོན་འདྲ་ཅིག་དུ་རེད། ང་ཉལ་དུས་ད་ཚོ་ཆུ་ཚོད་5་དང་ཕྱེད་ཀ་རེད་ཚར་སོང་། དེ་རིང་ཡང་ཆུ་ཚོད་7་དང་ཕྱེད་ཀའི་འོག་ཡར་ལངས་ཁྱེད་རང་ཡོང་། འུ་ཆ་ཡོང་ན་སོང་ན་ར། རེད། དེ་ཕལ་ཆེར་ད་ཡང་ཆི་ཟེར་རུང་། རྒྱུགས་འདྲ་སྤྲད་དུ་ཡིན་དེ་ཁྱེད་རང་ཡང་ཁ་ཧོ་རི་འདྲ་ཟེར་ནས་ཡང་ཅིག་ཤེས་འདྲ་ཚར་ཐོན་ནང་ཁ། འདི་མར་ཚ་ང་ད་ཉ་རྒྱུགས་ཚར་དུས་ད་སོང་མ་ཚོ། ཐོག་གི་གྲངས་ཁ་སོ་ཚ་ཅང་ཤེས་སོང་། རབ་དཀར་བ་ན་ད་དུ་མར་རྒྱུགས་དུ་ལི་ཀ་མ་ལི་འདྲ། དེ་ངོ་མ་ཅིག་ཀ་མོ་མ་འདྲ་རེད། ད་དེ་རང་ཅི་ཅི་ད། ད་དེ་རིང་འདྲ་ལེན་གི་ཡ་ཁ་ཚ་ནི་ང་ཚོ། རྒྱབ་ཤོད་ལ་ཡར་རྒྱབ་ཤེས་ཚ་དེ་ནས་ཁྱེད་སྐུ་ལ་ཡར་ཨ་ཙི་ཁྱེད་སྐུ་ཚ་ཁྱེད་ང་སྐུ་ལ་མེད་ནི། ང་ནང་རྒྱུན་ང་ད་འདྲི་རྩི་མི་སི་མ་ཁྱེད་ང་སྐུ་ཚ་ནང་། ད་ད་རིང་ང་ཁྱོད་རྩེ་མ་མྱོང་ནི། རྩེ་མ་མྱོང་། ཨོ་དེ་སྤྲང་མ་རྩེ་རྒྱུ། ཡེ་ཤེས་སུ་རྩེ་ཁུ་དེར། ང་ད་རིང་ཅི་བཀོ་ཐོག་མ་སོང་ཨ་དེ། བཀོ་ཐོག་མ་དེ། རྗེས་བཀོ་ཅི་འདུག་སོང་ཨ། ང་སྤྱི་སང་ཚ་ཚ་ཨེ་ཁ་ང་ལོ་པོ་ཅུང་མེད་སོང་ངས་སོང་དགོས་ཨ། དེ་ངོ་མ་རྒྱུ་ས་དེ་ང་འོ་ཁུ་དོ་བ་རེད། ང་འོ་ཁུ་དོ་བ་རེད། དེ་རྗེས་ནི་ང་ཚོ་བསོད་ནམས་མགོན་པོ་ང་ཚོ་མགོ་ནག་ལང་ཚོ་ལེ། རེད་རེད། ད་ནི་བསོད་ནམས་མགོན་པོ་ང་ནི་ཞུ་རྒྱུ། དུས་རྒྱུན་ཁོ་ཤ་ཆེ་རེད། རེད་རེད། ཤ་ཆེ་རེད། ཁོ་ཅི་འཇོན་མ་སོང་ཚ། ང་རྗེས་སི་མ་གི་ཅོ་མི་འཇོ་གི་དེ་ཤ་ད་རིང་རེ་བྱེད་ཨ་ཡོང་དེ་ཤ་ད་རིང་འོ་བསོད་ནམས་མགོན་པོ་ཞུ་རྒྱུ་སོང་ཨ། རེད། བསོད་ནམས་མགོན་པོ་ཞུ་རྒྱུ་སོང་། དེ་ནི་ང་ཚོ་གི་འབྲུག་མོ་ཚོགས་པ་ཚོ་ཁེ་དེ་ལེ། འབྲུག་མོ་ཚོགས་པ་ཁེ་སོང་ང་། ང་ཚོ་ཡ་ཡ་འགྲོ། ས་མ་མ་འགྲོ། ང་ཚོ་ཡ་ལ་ན་ཆོ་སེ་ཤོ་མ་ཤེ་ཤོ་ལེ་ལོ། ཡ་ད་ངར་ཅིག་ཅིག་ཐོང་བར་དེ། ཡ་ད་ཤབ། ཡ་ད་ཅིག་སྤྲོ་ཉི་མ་སྤྲོ་ནི་ཅིག་སྤྲོ་ཅིག་ཆོས། ཡ་ད་ཡ་ཨ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། གཏན་དུ་བདེ་བ་ཐོབ་པར་ཤོག་ང་ཚོས་ཁྲ་རོ་རོ། ད་ངེད་ཚོ་ཨ། ད་ངེད་ཚོ་རེ་རེ་བཞིན་དུ་དེ་ནས་གླུ་དབྱངས་ལེན་ན་ཆོག་དེ་ནས་གཞས་གཏོང་ན་ཆོག་ཨ་རེད། གཞས་འཁྲབ་ན་ཆོག་རེད། དེ་ཆོག་མི་འདུག་ནི། དེ་ནས་ད་ལྟ་ང་ཚོ་ཅི་ཚོ་རེད་ངས། ང་ཚོ་ནོར་བུ་བསམ་གྲུབ་དགོས་ཟེར་ནི། ཕ་ཡུལ་གི་ལྷ་ས་ཕ་ཡུལ་གི་དུས་ཚོད་སྨོན་ལམ་འཛུགས་གི་རེད། གང་འདྲ་ཅིག་བླངས་ན་ང་ཚོ་ལོ་པ། ཕ་ཡུལ་གི་གླུ་གཞས། ཕ་ཡུལ་གླུ་ན་འདོན་ན་ཆོག་ཆོས་གི་གླུ་བླངས་ན་ཆོག་རེད་རེད་རེད། ལགས་སོ། རེད། ལྷ་ཆེན་མཁར་ཐང་། འདི་སྟེང་དང་། གྲོ་མོ་རིན་ཆེན་སྒང་། རེད་རེད། ཆོག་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 གཅིག་གཉིས་གསུམ། གྲོ་མོ་རིན་ཆེན་སྒང་ལ་དེ་རྒྱན་མི་གཅིག་བྱུང་ནས། ཏང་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 ། ངས་ཆེན་པོའི་ལ་ལྟ་མེད་ཀྱང་ཆུང་བའི་ཡིད་ཆུང་བུ་ཡུལ། ལ་ལ་ཨ་སེ་ཤུ་ལ་ཨེ་གསུང་ལ་ནིམ་པའི་ཆེ་ཆུང་ཆུ་མོ་གསུང་གི་ནིམ་པ་ལ་ཡེ། སང་ཤི་ཡེ་ནང་ཤི་ཨིན་གྱི་ནང་ལ་ནི་ཚུད་སོང་། ཨིན་གྱི་ནང་ལ་ནི་ཚུད་སོང་། ལ་ཁ་རེ་ནམ་མཁའི་ནིང་པ་ལ་ཆུ་ཆང་ཆུ་སྐྱེས་ཡིན་པ་ནོ་ཅི་སེ་ཨིན་གྱི་ནང་ལ་ནི་ཚུད་སོང་། ཨིན་གྱི་ནང་ལ་ནི་ཚུད་སོང་། སྔོན་མོའི་ཆང་ལ་ནི་གསེར་ཡ་ཕུར་ཡ། སོང་ཨ། རྙེད་སོང་། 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 ད་ནི་ཤ་སྟག་ཚེ་ཡིན་སོང་། ད་ངེད་ཀྱི་ཨ་མྱེས་རེད་ད། ཨ་མྱེས། ཚེ་རིང་། ཨ་མྱེས། རེད། མུ་མཐུད་ཅིག་མུ་མཐུད་ཅིག་ར་མུ་མཐུད་ཅིག་ར། ངས་ཀྱི་འདི་ན་ཡིན་ཡ། ངས་ཀྱི་འདི། རེད། རེད། ཁོང་གི་འདི་ཚེ་ད། ནོར་གི་འདི། དེ་ག་ས་རེད། ར། ངས་ལ་ལ། ཁྱོད་སྤྲོ་འཆམ་ན་ཆོག་སྤྲོ་འཆམ་ན་ཆོག་ད་དེ་ནི་གཞས་གཏོང་མ་དེ་དེ་ན་ཁྱོད་ཀྱི་རྫུན་ཟིག་ཡོད་དང་། གཏམ་དཔེ་ཟིག་ན་ཆོག་ཁྱོད་རེད་ཨ། རེད། གཏམ་དཔེ་ཟིག་ན་ཆོག་རེད་རེད་རེད། གཏམ་དཔེ་ཟིག་ན་ཆོག་གཏམ་དཔེ་ཤེས་མི་ཤེས། དེ་ནི་ད་ལ་ལོ། ངས་ལོ་ཆུང་ཆུང་ཅིག་ལ། རེད་རེད་རེད་རེད། དགའ་ཡོད་བཀྲ་ཤིས་ལ་ནི་ད་ཅི། ནང་ཚེ་འདི་ཚེ་ལ་དཀར་མོ། རྒྱང་རིང་ཆུང་འདྲིས་ཆེ་ལ། བཀྲ་ཤིས་སྨོན་ལམ་ལ་རྒྱག་ཡོད། ཡ་ད་ཁྱོད་ཚོ་ཡོང་གོ། ཡོ་ཡོ། ཡོ་ཡོ། ཡ་ན་ཡོ། ཨེ་ཁོ་ཚོ་རོགས་པ་ཁྲིད་དུ་ཟེར་རུང་མ་པ། འཛོམས་མ། ཁྱོད་མེད་ལ་ཉེ་མི་འདང་། མགོ་མི་ཁ་བརྡ་ཡག་པ་མ་གི་ང་འགྲོ་ཟི་ནི་ཏུར་ཏག་ཏག་གི་ལྷོ་ཟེ་མ་ཟེ་ཏག་ཏག་ཡིན། ཁྱོད་མི་ཡག་པོ་ཏུ་ཟེར་དེ་རང་མགོ་པོ་མེད། ཨོ་རེད་ཡོད་མེད་སུ་མེད་ངིས་སུ་མེད་པ་ལ། ཨོ་ཁོ་མེད་སུ་མེད་ད། ངོ་མེད་རེད་ད་ཡ། དེ་རིང་ངས་ད་ལྟ་མ་གཏོགས་ཤེས་ཀྱི་གཏོང་ཨ། Drop the beat. Yo, drop the beat. ཟད་པར་སོང་པར་ར་པར་ངུ་པར་ཡ་པར་ཡོང་པར་ཤོང་པར་རྡོ་པར་རྫ་པར་སྐད་པར་ཤོག་པར་ཆོག་པར་ལྕགས་པར། ཨ་ཕི་ཁ་ཕོ་རེ་ཡོད་ན་ཅི་ཕུར་དགོས་རེད་ཟེར་ཡོ། ཨ་མི་ཅི་ཕོ་རེ་ཡིན་ན་ཅི་ཕུར་དགོས་རེད་ཟེར་ཡོ། ཨ་ཁི་ཨ་ནི་ཨ་ཡོ་ཚང་མ་ཅི་ཕུར་མེད་ན་ཅི་ཕུར་གང་ཟེར་ལོ་མ་ཟེར། ཅི་ཕུར་འདོད་ན་ལུས་དགའ་ཟེར་ཆམ་ཟེར་ཁུ་བོ་ཡོང་འགྲོ། ཅི་ཕུར་ཡོད་ན་ལུས་བཟང་བཟང་ཟེར་ཤེས་ཀྱི་ཅི་མོ། ཅི་ཕུར་ཡོད་ན་ལུས་ཅི་ན་མ་འཛིན་མ་ས་ཆོ། ཅི་ཕུར་ཡོད་ན་ལུས་ཡ་ཡ་ཡ་ཤེས་ནས་འགྲོ་ཆོ། ཡིན་ན་ཅི་ཕུར་ད་ལོ་ནོར་ཚེ་སོང་ནང་འདོང་ས་མ་རེད། ང་ལ་ཆོ་འདོང་མང་པོ་རྒྱག་དགོས་ས་རེད་མ་གཏོགས་ད་ནང་ཆེན་ནས་ཅོག་རྒྱ་ནང་གཅིག་གི་ནི་གཉིས་སེ་ནོ་སེ་གི་ནི་གསུམ། ཨེ་ཨེ་ཨེ། རེད་མ་ཚོད། དེ་ལས་ཀྱང་ཉམས་དགའ་བ་ནི་ལ་ཤོད་ཀྱི་གྲང་མོ་ཟ་འོ་ན་འཇིན་ཆུ་དུ་འབབ་པ་འབབ་ཆུ་རེད་དུ་དང་འབབ་བ་ལམ་ཆེན་དཀར་ཞིང་དྲི་མ་མེད་ལ་འོད་ཀྱི་ཐོ་ལེ་ནི་མར་བཞུར་སྒྲོན་དང་ནེ་ཙོ་སྒྲོན་དང་ས་འོག་གི་རི་མོ་ཨོང་བའི་ཞལ་རས་མྱོང་དང་ཁྱི་ཡི་ཞབས་སྒྲ་ས་ཞིང་སྙིང་རྗེ་ལྡན་ལ་ལང་ཚོ་ལ་ཡོང་ན་དྲི་ཟའི་ལ་ཚངས་པའི་ཡང་དབྱངས་ཅན་ངག་ཁ་ཞོ་དང་བཅས་འདི་ནི་རང་བཞིན་གྱི་འབབ་ཆུ་བཅོས་མ་ཞིག་མ་ཡིན་ཏེ་རྗེས་ཀྱང་རྔམ་པའི་ཉམས་འཇུག་པ་མེད་པའི་མྱོང་བྱམས་པ་མེད་པའི་དཔའ་དགའ་ཞིང་བརྗིད་པའི་ལུས་བརྩི་ཞིང་ཆུང་བའི་རྗེས་འཛིན་ཞིང་བརྗིད་པའི་ལུས་འདི་ནི་བུ་གངས་ཀྱི་གཞོན་ནུ་རྣམས་ཀྱི་ལང་ཚོ་འབབ་ཆུ་ཡིན། འདི་ནི་དུས་རབས་20་ལོ་རབས་80་བོ་རུ་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་མྱོང་དང་འཐབ་རྩོད་ཀྱི་ཉམས་ཀྱི་ལང་ཚོའི་གླུ་སྒྲ་ཅེས་ཅེས་ཅེས་འབབ་ཆུ་ཡི་ལང་ཚོ་ཡི་ལང་ཚོ་ཡི་འབབ་ཆུ་ཁྱེད་ལ་འཇུག་པ་མེད་པའི་སྙིང་སྟོབས་དང་བྱམས་པ་མེད་པའི་སྤོབས་པ་ཉམས་པ་མེད་པའི་གཟི་ཤུགས་འཛིན་ཐབས་མེད་པའི་སྟོབས་ཤུགས་འདི་ལྟ་བུ་ཁྱོད་ཇི་ལྟར་བརྗིད་པ་ཡིན་རེད་ལགས། ཅི་བསམ་ཁ་ནས་འབབ་པའི་ཆ་ཅི་ཡ་བསམ་ས་ནས་རྡོ་བའི་ཆུ་མོ་གཏོང་བསམ་སྲིད་དང་སྲིད་པའི་ཡོངས་ཀྱི་རིང་བསམ་གངས་དང་ཁ་བའི་ཡོངས་ཀྱི་ཡིན་ཡང་གངས་ཆུ་རྫ་ཆུ་གཡའ་ཆུ་ནགས་ཆུ་ན་ཆུ་རི་ཆུ་ལུང་ཆུ་ཕུ་ཆུ་མདའ་ཆུ་མདོར་ན་བཀྲ་ཤིས་ཕུ་ཆུ་དགེ་ལེགས་འཇོག་པའི་ཆུ་དང་འགྲོ་པའི་ཆུ་ཡིན་ལ་འཇིག་རྟེན་གྱི་ཆུ་ཕུ་སུམ་ཚོགས་པའི་ཆུ་དེ་ཁྱིམ་གྱི་མི་ཆུ་རྒྱ་དང་ཆུ་ཁྱིམ་ནང་མི་ཆུ་འཁྲུ་མ་འབབ་ཆུ་ནི་མཐུན་སྒྲིལ་ཆུ་ཞིག་ཡིན་པའི་ཡོངས་འཛིན་བྲག་ལས་འབབ་པ་པོ་ཁྱེད་ནི་ཡོངས་འདུ་ཆུ་ཞིག་ཡིན་པའི་སྔ་དྲོ་ཆུ་ཡོངས་ལས་འཁྱོངས་པ་པོ་ཁྱེད་ལ་ས་ཞིང་གི་ཕྱི་ན་འདུ་བའི་སྤོབས་པ་དང་ལྡན་པའི་ཁྱེད་ཀྱི་བློ་རྒྱ་ཆེ་ཞིང་ལུས་སྟོབས་དར་ལ་གཟི་ཤུགས་ཆེ་ཁྱེད་ཀྱི་ཁེངས་པ་སྤོ་ཞིང་འབྲས་བུ་དྲི་མ་མེད་པའི་ཁྱེད་ཀྱི་གཞི་རྒྱུན་རང་ལ་འབབ་ཀྱིན་གྲགས་ཁྱེད་ལ་སྙིང་མ་དོག་ཞིང་སྙིང་གི་ཡུ་བ་ནུས་པ་དང་ལྡན་པའི་ཁྱེད་ཀྱི་ལུས་སེམས་ཐོག་ན་ལང་ཚོའི་དཔལ་ཡོན་རྒྱས་འབབ་ཆུ་ཡ་ཁྱེད་ནི་ལོ་རྒྱུས་ཀྱི་དཔང་པོ་དང་མ་འོངས་པའི་ལམ་འབྲས་རེད། ཨོ་ཡ། ཨ་ཅག་ཨ་ཅག་ཨ་ཅག་ལང་ཚོ། ད་ང་གི་ང་ཚོ་སྨན་ཁང་གི་གཞས། སྨན་ཁང་གི་ང་ཚོ་ཕ་ཡུལ་གི་གཞས་ག་རེ་ཟེར་གི་རེད། སྨན་ཁང་ཕ་ཡུལ་གཞས་དེ་གོ་བས། མ་གཞས་ཅིག་གཏོང་རོགས། དེ་གོ་བས། མ་གཞས། ཨོ་གོ་མ་རེད། ཨོ་གོ་མ་རེད། ཁྲི་འདུ་ཉི་མ། གོ་མ་རེད། དེ་གོ་བས། དེ་གོ། དེ་མ་ཉན་ལ་མ་ཉན་ལ་སྡུག་སྡུག་ཡ། ཡ། ད་ད་ང་ཚོ་ཤང་གོ་ཤང་གོ་ཤང་གོ། ཡ། ཡ་ད་ང་ཚོ་ཨ་ཙི་རྩེད་མོ་ཡིན། མ་གཞས་ཅིག་གཏོང་རོགས། གཞས་དེ་མིང་དེ་ཁྲི་གདུགས་ཉི་མ་ཟེར། ཁྲི་གདུགས་ཉི་མ། དེ་སྒྲ་སྙན་སྐད་འགྲོ་ཐུབ་ད། ཁྲི་གདུགས་ཉི་མ་ལ་མོ་ལ་ཁ་ཤ་ཤུ་ཡ་ལ་འགྲོ། དེ་ལས་འཁྲུག་པ་འདུག་ག་དེ་ལས་འཁྲུག་པ་འདུག་ག་ལ་མོ་ལ་ཁ་ཤ་སྐད་འགྲོ་མི་འདུག་ལ་འགྲོ། ཆུ་ལ་ཡ། འདི་ཆོག་གི་ས། རེད། ལ་མོ་ལ་ཁ་ཤ། ཤིན་ཏུ་རེད། དེ་རང་ཁ་དྲོ་ཆུང་འདུག་འདུག་ཟེར་བྱས་ཏེ་ཨ་འདི་ཅང་མ་རེད། ད་སྤྲང་མོ་ཡག་འདུག་དེ་ཅང་མ་རེད་ད། ཡ། འདི་འདྲ་དེ་རེད་འདུག་མ་ནི། ཡ་ཆང་རྒྱོ། ཚང་མ། ཅག་ཤུར་དགོས། ང་གཉིས་ཀྱི་སྤྲང་མོ། དཀའ་མོ་སྤྲང་མོ་རེད་ད། ཆ་གི་མི་འདུག་ཨ་ཅག་ཁོ་འདི་སོ། ཡག་མོ་འདོན་གི་ཟེར། ཨ་སོ་སོ། ཡ་ད་ཁྱོད་ཚོ། ད་ང་ནས་ད་ང་ཚོ་ནག་ཆུ་སྲོག་ཤིང་གི་སེ་ལོ་ཡ། ཏོ་ཏོ་ཡིན། ཨོ་ཡ་ཡ་ཏོ་ཏོ། ནག་ཆུ་སྲོག་ཤིང་། གཅིག་གཉིས་གསུམ། སེ་ལོ་ཡ། ས་ལ་སྐྱིད་པོ་སྲོག་ཤིང་གི་ལུང་པ་རེད་ལ་སེ། སྐྱིད་པོ་སྲོག་ཤིང་ལུང་པ་སྐྱིད་པོ་སྲོག་ཤིང་བུ་མོ་ཡོད་རེད། སྐྱིད་པོ་སྲོག་ཤིང་ལུང་པ་སྐྱིད་པོ་སྲོག་ཤིང་བུ་མོ་ཡོད། ཡ། ཡ་ཡ་ཡ། ངེད་ཀྱི། ད་ད། ངེད་ཀྱི་འགོ་འཛིན་པ། ཚེ་དབང་བསམ་གྲུབ་ལགས། རེད། ཟིག་གི། ཏན་ཧུའེ་ཆུང་ཚང་ཟིག་ཡ་ནས་ཟིག་ཏང་པེ། ཏང་པེ་ང་ཤེས་མི་ཤེས་ད། ད་ལས་ཧ་སོང་། ལས་ཧ་སོང་། ད་ཅི་ལ་ཡིན་ཟེར་ན། ད་ཁུ་ལོ་ཡིན་ག་ཅི་ད་ཨོ་གོ་བོད་ནས་མོ་ན་ཡོང་ཟིག་ལོ་ཡག་པོ་རེད། ད་དུ་རུ་དུ་རུ་དུ་རུ་ཉེ་རེ་ཉི་མ་འདེང་ཚེ། དེ་ནས་ལ་ནི་འདུག་གོ་ལོང་ནས་རེད་རོ། ད་ངས་གཞི་མ་ཅི་ནས་རྒན་ཡ་དོང་གི་སྐྱབས་འཇུག་ཞེས་པའི་གླུ་ཡོང་ཟེར། རེད་རེད། རེད་རེད། ད་དེ་ལ་དེ་ཕལ་ཆེར་ཡར་ལོང་གི་དེ་ནི་འགའ། ཡར་ལོང་དང་། ལོང་དང་ནི་ངས་ཁྱེད་རང་རང་གཅིག་རེད་དང་མ། ཁྱེད་ཚོ་ལོང་ཁྱེད་ཚོ་ཡོག་ཁོ་ལོང་ནི་ཨོ་ཆེ་གཅིག་རེད། མ་ལོང་ནི་ཨོ་ཆེ་གཅིག་རེད་དང་། དེ་ཚང་སྐྱབས་འཇུག་སྤྲང་མཐོན་པོ་ར་ཁྱོད་ཙིག་སྐྱོ་དོ་ཨ། ཨོ་ཡ་བཟང་དང་ག་ད་ལེན་ནས་ཨ། ཨོ་ཡ། མ་རྒྱ་མཚོ་ཁ་ནས་ཤ་ལང་ཡོང་ཡོང་བུ། ཡིད་མུག་པའི་ཤི་དེ་ལས་སང་ཤི། ད་ག་བུ་ཐང་སང་ཅི་ནན་དུ། ད་ལྟ་ཁོ་དེར་འགྲོ་མི་ཟེར་གི་ནང་གི་གཏོང་ཨ། ཧོ་ཤུ་བ་ལ། ཧོ་ཤུ་བ་ལ། ཡིད་མུག་པའི་དགེ་ལུགས་ལེན་དུས་རེད། ཤ་ཚ་བའི་ཤུ་བོ་ཆུ་མེ་རི། ཨོཾ་མ་ཎི། ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། ཡོལ་མོ་པའི་དགེ་སློང་ལས་འདོད་ཤ་ཚ་ངང་བའི། བྱང་ཆུབ་སྙིང་ནས་ཞུ། དེ་རེད། ཡོང་ཞིག་དེ་རེད། ཅོག་འདི་འདྲའི་ཆར་ཞིག་བཀའ་དྲིན་ཆེ། དེ་རེད། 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 ངས་གི་ཚེ་དབང་བསམ་གྲུབ་ལ་ཐམ། ལ་གཅིག་ལ་གཉིས་ལ་མོ་ལ་སང་ལ་ངེས་པ་རྒྱ་དུས་མ་ལོ་སོ་དྲན། ངའི་དྲིན་ཆེན་མ་ལོ་དྲན་གི་ལུ་དྲན། ཚེ་བཞིན་བུ་རྒྱུ་མཁན་མ་ལོ་རེད། ལ་གཅིག་ལ་གཉིས་ལ་མོ་སང་ལ་གཅིག་ལ་གཉིས་ལ་མོ་སང་དྲིན་ཆེན་ཕ་མ་བཀའ་དྲིན་སོ་དྲན་རིན་སོ་ཆེ། ལ་གཅིག་ལ་གཉིས་ལ་མོ་སང་ཡེ། ལ་སེམས་པ་རྒྱ་དེ་དགེ་རྒན་དྲན། ངའི་དྲིན་ཆེན་དགེ་རྒན་ལུ་དྲན་དེ། བཟང་ཡེ་དེ་ལུ་གི་དགེ་རྒན་རེད་ཡ། ཨོ། འདི་ན་སུ་ཅི་ཉན་ཞིག་ལི་ཀི་ཉན་མོ་ཀྲུང་གོ་གྲགས་གྲགས་གོ། ཨོ། ཐོ་ཅི། ད་འུ་ཆོས་ག་ན་ཡོད། དེ་བས་ད། ག་ན་ཡོད། ང་ག་ན་ཡོད་ན་ཆོག་ག་ཡ་ཆེ་ཟི་ཆུ། དེ་ཡང་ཆུ་ཁ་རྡོ་ཐོག་ཨ་ཡ་ཆུ་ཆེ་ཟི། ད་ང་ཚོ་ལིང་ག་གཏོང་ཞིག་རེད་ལ། དེ་ནས་ཁྱེད་ཚོ་གི་ཕ་ཡུལ་ལ་ལིང་ག་གཏོང་དུས་རྩེད་མོ་ཅི་འདྲ་ཅི་འདྲ་རྩེ་ད་རེད། ད་ཇི་ལྟར་ལོས་ལོང་ཁྱེད་རང་ཅི་ཅི་ཟེར། ལོས་ལོང་ར་ལོས་ད་མང་པོ་ལོང་ཚ་དེ་ལ། རེད། ད་ང་ཚོ་ཕ་ཡུལ་ན་ཁ་ཚ་རེད། ཁྱེད་ཀྱི་ཕ་ཡུལ་ཡིན་ཁ་ཚ་ན་ད་གཙོ་ཆེ་རྟ་རྒྱུག་རེད། ལིང་ཁ་རྟ་རྒྱུག་རྟ་རྒྱུག་ཁྱེད་རྟ་རྒྱུག་རྫོང་ནས། ཨ་ཅོ་མ་འདུག་ད་ཁྱེད་རང་ད་ང་སོགས་བསྡད། དེ་སུ་ཆོབ་ཅིག་ག་ས་ཡིན་ད་མ་མ་ཆེ་ཁོ། ཁྱེད་རྟ་རྒྱུག་ཉག་ཉག་རྫོང་ད། རྟ་རྒྱུག་དེ་ནི། རྟ་རྒྱུག་འདྲ་དེ་ནི། ཆུ་རྩིས་རྩེ། ཨ་ལེ། འདི་ན་འཛོམས་ཡོད་ཡ། འདི་ཡང་ཐང་སར་འདི་རྒྱུག་དེ་ནི་ཅི་ཡོད་རེད་ཡ། རྟ་རྒྱུག་ད་ཚོ་ཤི་ཕ་ཡི་ཁྱི་པ་ཉག་དེ་ཅི་ཚར་ར། ད་ཁོ་ཤི་སི། ད་ཕ་ཅི་པ་ར། ད་ཡུལ་ཤི་ཁོ་གཙོ་བོ་ཁོ་རྟ་རྒྱུག་རེད། ཨ་ཙི་ང་ཚོ་སྤྱི་དང་ངོ་མ་ཟེར་ན། རྟ་རྒྱུག་ད་ལ་ཡི་ཚང་མ་ཕ་ཤི་ཡོད་ར། མི་འདྲ་ས་དེ་ནི། ད་ལྟ་སྒང་གོ་ཤོང་ཐོང་ཟེར་གྱི་འདྲ། ད་ནི་སྐེ་ཐག་འཐེན་ཟེར་གྱི་འདྲ། ད་ཆབ་བྲག་ཟེར་གྱི་འདྲ། ད་དེ་འདྲ་ལ་ས་བ་མང་པོ་ཡོད་རེད། འོ་རེད་ཡང་། ནོར་བུ་བསམ་གྲུབ་ཕ་ཡུལ་ལིང་ག་གཏོང་དུས་རྩེད་མོ་ག་འདྲ་རྩེ་གི་རེད། རྩེད་མོ་འདྲ་མི་འདྲ་རྩེད་མོ་ཆུ་རྩེ་ཤོ་རྒྱབ་ཡ། ཤོ་རྒྱབ་ཡ་རེད། ཨོ་ར། པད་མོ་རྡུང་ཡ་རྩེ་ཡ་ཅོ་རེད། ཁྱེད་རང་ཤོ་འབེ་ཨེ་ཤེས། ཤོ་འབེ། ཤོ་ཤེས་གི་ཡོད། ཤོ་ཤེས་འབེ་རེད་ཡ། ཤོ་ཨེ། ཤོ་འབེ་གི་ཤོ་བཤད་ཨེ། ཤོ་བཤད་ཨེ། ཤོབ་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 ཟིན་ལ་ཅི་ལག་ཏུ་རི། དེ་ནི་བཀྲ་ཤིས་ལྷ་མཚོ་ཕ་ཡུལ་གི་རྩེད་མོ་ཅི་འདྲ་རྩེ་ད། ང་ཚོ་ས་ཡི་ཕ་ཡུལ་ད་འདི་ལིང་ཁ་གཏོང་དེ་ས་ཡི་མོ་ཆེ་ཤོས་དེ་ག་རེ་ཟེར་གི་རེད་དེ་རེད། པི་ཝང་བྲིས། པི་ཝང་བྲིས། གཞས་ཆུང་། གཞས་ཆུང་རེད། ཨོ་རེད་རེད་རེད། ཡ་ཡ་ཡ། ཨོ་རེད། ད་ད་རེས་ནོར་བུ་བསམ་གྲུབ་ཀྱིས་ཟེར་ཁྱེད་ཚོ་ཕ་ཡུལ་ལ་ཤོ་རྒྱག་རྒྱུ་ཅིག་བག་རྒྱག་རྒྱུ་ཅིག་ཡོད་རེད་ཟེར། དེ་མིན་ནས་ད་རེས་པུས་མོ་གཏུག་རྒྱུ་ཅིག་ཡོད་རེད་ཟེར། རེད། པུས་མོ་གཏུག་རེད་ཟེར། པུས་མོ་གཏུག་རེད། ཅི་འདྲ་ཅིག་རེད། ང་གཉིས་ཅིག་ལྟ་ད། ལགས་སོ། ག་འདྲ་ཅིག་རྩེ་དགོས་རེད། པུས་མོ་གཏུག་རེད། ད་ཕལ་ཆེར་ངས་ཏོག་ཙམ་ཏོག་ཙམ་ཤེས། འདི་འདྲ་སུ་པུས་མོ་ཡར་ཁུར་གྱི་དེ་རེད། འདུག་སེ་རེད། འདུག་སེ་བྱས། འོ་འདུག་སེ་གཏུག་རྒྱུ་རེད། ད་རྒྱག་དང་ར། ང་རྒྱག་ཤོར་ཡོང་བ། ང་གཉིས་ཅིག་ཚོད་ལྟ་ཅིག་བྱེད་ར། ཨོ་ཡིན་ད། ཡ་ཡ། སུ་འཕངས་ཐེ་ན་རྒྱལ་ཁ་གི་ཕྱི་ནང་ཐེ་ཕྱི་ནང་། ཨ་ཡི་དཀར་པོ་ཅོ་བོ་མ་སོང་། ཨོ་ཡ་ཨོ་ཡ། ད་འགྲིག་སོང་། ད་འགྲིག་སོང་། ད་ཁྱོད་ད་རྩེ་ལ་མེད། དཔེ་མི་སྲིད་ཡ། བསྡད་དེ། ཡ་ནོར་བུ་བསམ་གྲུབ་ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་ཨ། ཁྱོད་འདི་ནང་ནས་སུ་དང་རྩེ་ལེ་ཡིན། ཁྱོད་རང་གིས་ཅིག་བཏང་དང་། ཏུ་རུ། ཏུ་རུ་ཏུ་རུ་ཡ། མང་ཆེ་གོ་བས། སྒར་དུ་གོ་མ་ངེས་པ་ཡ། ཨོ་ཡ་མི་ཤེས། ད་ཡིན། སྤོ་མོ་དྲང་མོ་རེད། ད་ད་ནང་ང་ཚོ་ནི་ཤེས་ཚར་རེད། འོ་མ་མོ་ཐོང་ད། ང་ཞོགས་ཀས་ཀྱི་དགྲ་ཤ་ལེན་གི་ཡིན། ཨ་རེད། རེད་པས། ང་དྲན་ཞོགས་ཀས་དགྲ་ཤ་ལེན་ས་རེད། ཡ་རང་སོ་སོ་གི་ཤུགས་རྒྱོབ་ཨ། ཡ་ཡ། འདི་ན་ནོར་བུ་བསམ་གྲུབ་ཤུགས་རྒྱོབ་ཟེར་ཨ། འདི་ན་ཀྲོང་བསམ་གྲུབ་ཤུགས་རྒྱོབ་ཟེར་ཨ། ཤུགས་རྒྱོབ་ཨ། ཨོ་ཡ། གཅིག་གཉིས། གསུམ། ཚེ་དབང་བསམ་གྲུབ། ཤུགས། ནོར་བུ་བསམ་གྲུབ། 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 ཤུགས་རྒྱོབ། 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 ཁྱོད་སྐོར་ར་སྐོར་དོགས་བསམ་གོ་འདི། ད་ཏོག་ཙམ་སྒུག་ཨ། ད་སུ་འགྲོ་ལེ། ད་ ད་འགྲོ་མཁན་ཡོད་པས། བསོད་ནམས་སོང་། ད་ང་འགྱོ་མ་འགྱོ་ཅེས་མེད་ད། ད་ཁ་བདེ་མི་འདུག་བ། རེད་རེད་རེད། ད་ཡིན་ད་ཡིན་ད། རེད། རེད། དེ་ན་ང་ཚོ་རྩེད་མོ་གཞན་པ་ཞིག་རྩེ་རེད། རེད། ད་རེས་དེ་འདི་ཅི་ཟེར་གོ། ཐེ་པི། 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 ཨོ་དེ་དེ་དེ་ཙི། ཞ་པོ་འགྲོ་ཡིན་ཟེར་ཞ་པོ། ཡ་གཉིས། ཡིན་ནོ་ཙེ་ཡ་འདི་ས། གཉིས་རེད་ད་འདི་ས་འོང་རོགས་ཀྱི་ཡ། ཨོ་ཡ། དུམ་བུ་སོང་ལེ། ང་ཡོང་། ཡ་ཡ་ད་ཅི། ད་བཀྲ་ཤིས་ལྷ་འཛོམས་ཀྱི་ཆ་པོ་རྩེ་ལ་རེད་ཨ། དེ་རེད། ཁྱོད་དུས་རྒྱུན་ལ་ཅི་ཙི་རྒྱག་ཐུབ། ད་ངོ་མ་བྱས་ན་50་60་ཙམ་རྒྱག་ཐུབ་ད་ད། ད་ངས་བཤད་པ་བཤད་འཇོག་ནུབ་ཕྱི་སུ་ཐོང་སུ་ཐོང་ནོ། ང་རེ་ཚོ་ལ། ཡག་པོ་ཅིག་རྒྱོ་ཨ། ཨོ་འདི་ཡོད་ཀྱི་ཡོད་ཀོ། ད་ད་རེད་ད་རེད། གཉིས། གསུམ། བཞི། ལྔ། དྲུག། དྲུག། ས་དེ་ཡག་པོ་ཅིག་མི་འདུག་ཨ་ཟེར། ཨོ་ད་ས་ཅིག་ལུས་གོ། ད་དྲུག་ཡིན་མ་རེད། དྲུག་ཡིན་ན་ངས། ད་དྲུག་ཡ། ད་དེ་ཡིན་ད། ང་ཚོ་གི། སྐྱེས་པ་ཕོ་ངོ་ཚ་དུ་ཆུ་ཨ་ཡེ། ཨ་ནི་དེ་གཅིག་རེད་ཡ། དྲུག་རེད་ཡ། དེ་ང་ཚོ་སྐྱེས་ཁ་དེ་ཨ་ཡེ་ཉག་རྩེ་ལོ་རེད། རེད། བུ་མོ་རྩེ་ལོ། ད་ང་ན་ཕོ་རྩེ་ལོ་ཁྱོད་རྩེ་བ། ཨ་སི་དེ་མོ་རྩེ་ལོ་རོ། ཨོ་ཕ། དྲུག་རྒྱ་ཐག་གན་ལ། ཕ་ཁ་ལོ་ཅིག་ད། ད་ཆ་དྲུག་ཡག་བརྒྱད་ཅིག་འགྲོ་གི་རེད་གོ། གཅིག། གཉིས། ལག་པ། ལག་པ་ལག་པ། གཉིས་གསུམ། ཨ་རེ་ག་ཟེ་ཀོང་ཀྲུའུ་ལ། གསུམ། བཞི། ལྔ། ཨ་ཡོ། ད་ཆུ་རེད་ད་ཆུ་ལོ་ལོ་ཆུ་འདུག་ད་རེད། ཨོ་ཡ། ཚེ་རིང་ལགས་ཅིག་ཡ། ལྷ་ས་གི་ག་འདྲ་ཅིག་རྒྱབ་ཅིག་ད་ང་ཚོ། གཅིག་གཉིས། གསུམ། བཞི། ཨ་མོ་ཐོག་ལ་ལྔ། ལྔ། དྲུག། ཨོ་ཙི་ཝེ། ཏིང་གོ་རྒྱོབ། ང་ཚོ་ད་སི། ད་ང་ཡིན་ཡ། ད་ཅིག་ཀུན་ཕེབས་པའི་ང་ཚོ་གྲོ་བ་བསམ་འགྲུབ་ཡ། ཡ། གྲོ་བ་བསམ་འགྲུབ། འདི་ཉེ་ཁི་རེད་ཨ། དེ་ཐ་རེ་དེ་མི་དགོས་མ། ཡག་པ་ཡག་པ་ཁབ་ད་ཡག་པ་ཁབ་ད་ད་རྒྱོབ། གྲ་སྒྲིག་ཅིག་བྱེད་ད། གྲ་སྒྲིག་ཅིག་བྱེད། གཅིག། གཉིས། ད་ཅི་ཡོད་ད་ཅི་ཡོད་ད་ཅི་ཡོད། ཨ་རོ་ཁྱོད་ཐེ་ཚོམ་ཆགས་མ་ཤོག་ཨ། ཤེར་གི་ངོ་མ་ཡོང་རྒྱུ་ནི་ཡག་ནང་ཤེར་ཆེ་འདུག་མི་ཉན་ཚུལ་མེད་དུ། གཉིས། ཨོ་ཡ། ཨོ་ཡ། ཅི་ཅི་རེད། ཅི་སོང་། ཅི་ཅི་རེད། ང་ཡིན་དེ། སུ་རྒྱ་ཐུ་ནི་རྒྱ་སོ་སང་རྒྱ་འདུག་ཆུ་དྲུག་ང་ར་སུར་དོ། ད་ང་ཚོ་ཁེ་ཨ་ཁྲི་རེད་ད་དེ་དེ། མཐོ་ཤོས་དྲུག། དྲུག་རེད། རེད། ད་འདི་བྱེད་ཨ། ཨོ་ཡ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཨོ་ཡ། ད་ང་ཚོ་ད་རེས་ལ་གཅིག་རེ་གཅིག་རེ་གི་རྒྱག་ཚར་ལེ། ང་ཚོ་གཉིས་རེ་གཉིས་རེ་གི་ཕན་ཚུན་ཕི་ཆི་རྒྱག་རྒྱུ་རྩེད་མོ་རྩེ་རེད། རེད་རེད་རེད། དེ་ནས་དང་པོ་ཁྱོད་ཚོ་ཡིན་དོ། ཨ་རེད། ང་ཚོ་གི་གེ་སར་ཚོ་རེད་ཨ་རེད། རེད་རེད། ཡ་གེ་སར་ཚོ་ཁྱོད་གཉིས་སོང་ལེ། ཁྱོད་ཚོ། ཁོང་གཉིས། ཁོང་གཉིས། ཨོ་ཡ་ཨོ་ཡ། བདེ་སོང་སོང་གཉིས་རྩེ་ཞུ་གོ། ཡ་ཡ། ཡ་དེ་ནས་ཁྱོད་གཉིས་ཀྱི་ཕན་ཚུན་ལ་ཅི་ཙམ་ཕན་ཐོགས་ན་གཅིག་རྒྱག་དེ་གཅིག་གཉིས་གསུམ་བཞི་དེ་འདྲ་ཙམ་རེད་ང་ཚོ། ཡ་ཡ། འདུག་ཨ། ཐག་རིང་མ་ཧ་ལས་དེ་ཅོ་ཁྲི་ཁྲི་ཇི་ཙམ་པས། ཡ་ཁྲི་ཁྲི་ཐག་རིང་ཡིན། ཐག་རིང་དྲགས་ཤག་ཐག་རིང་ཐག་རིང་། ཅོ་དེ་དེ་གི། དེ། དེ་དེ། ཅོ་དེ་དེ་གི། ཐག་ཉེ་སི་ན། ཐག་ཉེ་སི། ཨོ་ཁེ། ཨོ་དྲག་པོ་བྱུང་སོང་ཅོ། ད་ཐག་རིང་དྲགས་ཤག་གཅིག་གཉིས། ཇི་ལྟར་ཐུག་མ་རེད། གཅིག་གཉིས་གསུམ། གཅིག་གཉིས། ད་ཁྱོད་ཕར་སོང་ང་གཉིས་ང་གཉིས། ཨོ་རེད་ཨོ་རེད་ཨོ་རེད། ཡག་མོ་ཡ། ཡག་མོ་ཡིན་ད། གཅིག་ད་ད་ཡོད། ངོ་ལ་རྒྱ་མ་ཆགས། ཨོ་ཡ་ད་ཡོད་ཐེམ་པ་ཅག་ས་ཆུ། ཡ། ཨོ་ད་ཀོ་ཅོ་དེ་ཐོབ་པ། ན། ཡ། ཡ། གཅིག་གཉིས། ཨོ་ཡོ། ཨོ་ཡོ། སང་བཞི་རེད་དེ་ལ། ད་རེད་དེ་འོང་། ཨ་ལ་ད་ཁྱོད་ཚོ་ཡ། ཁྱོད་ཚོ་ཡ། ཁྱོད་ཚོ་གི་མི་འབོར་གཉིས་གཏོང་རོགས་གྱིས། ཨ་ཙི། ད་ཁྱེད་གཉིས་སོང་། ཡ། སུ་ཡིན། ཨོ། བཀྲ་ཤིས་ལྷ་འཛོམས་དང་། བསོད་ནམས་མགོན་པོ། ཨ་ཡེ། ཨོ་ད་ཟི་ད། ཨོ་ད་ཟི་ད། ད་ཁ་རང་ཕན་ཡོད་ཁུ་ཧེ་ཆེ་ཆེ། ཐག་ཉེ་དེ་མེད། ང་ཚོ་མཉམ་དུ་བརྩི། གཅིག་གཉིས་གསུམ། གཅིག་གཉིས་གསུམ། ཨ་ཡོ། ཨོ་གསུམ། ད་རུང་གཅིག་ཡོད་ར། ཡག་པོ་རེད་ཡག་པོ་རེད་ཡག་པོ་རེད། ཡག་པོ་རེད་ཡག་པོ་རེད། གཅིག་གཉིས་གསུམ་བཞི། ལྔ། དྲུག་བདུན། ཡག་པོ་རེད། ད་ཁོང་ཀ་ཅི་ཡོད་རེད། ཁོང་ཚོ་ཁོང་ཀ་ཡོད་དེ་ཡོད་རེད། རེད་རེད། ཁོང་ཀ་བསམ་ད་མ་ད་ང་ཅག་སྐབས་ལ་ཡིན་དགོས་ཟིན་མེད་ཁེབས་ཐ། རེད་རེད་རེད། དེ་སྙིང་པོ་ད་བ་རེད། རེད་རེད་རེད་རེད། ཁེབས་ཐ་ཁེབས་ཐ། ཡ་ཡ་ཡ། ད་ང་ཚོ་འདི་ནང་ལ་ཕལ་ཆེར་ཞང་གི་ནང་ཞུ་མེད་མཁན་ཨང་གི་གོ། མེད། སུ་མིན་གི། ཨ་ཅག་ཨ་ཅག་ལྷ་སྐྱིད་རེད་ཨ། ད་ཨ་ཅག་ལྷ་སྐྱིད་དེ་རེད་བེ་ལོག་གི་ནི་ལྟ་མི་བདེ་ནི་ཡིན་ས་རེད་རེད། དེ་ན་ཨ་ཅག་ལྷ་སྐྱིད་གི་ང་ཚོ་ལ་ཕ་ཡུལ་གི་གླུ་སྙན་པོ་ཅིག་སྤེལ་ཤོག་རེད། འདི་ནང་ཕེབས་འོང་རོགས་གྱིས། ཨ་ཡ། ཁ་ཤི་ཐ་ངས་ཡ་ཆ་ཟི་ལེན། ཡང་རྟ་ཡང་ཚང་མ་ཅིག་ཆ་རྒྱུས་ཡོད་ནི་གི། ཚིག་ངི་ཆི་གི་ཕ་ཡུལ་གི་སྐད་གི་ངས་ཚིག་ཡི་དེ་གི་དེ་ཞྭ་ལུ་ཟི་ལེན་འདྲི། རེད། ཡ། རི་མཐོན་པོའི་མགོ་ནས་བསང་ཆུ་འཕེན། རི་མཐིལ་དུ་ཟ་བའི་ཕི་ལི་མན། ལྷོ་སྒོ་དུ་ཟ་བའི་ཕི་ལི་ཡིན། ཁ་རི་མཐོན་པོའི་མགོ་ནས་དྭངས་ཆུ་འཕེན། ཁ་རི་མཐིལ་དུ་ཟ་བའི་ཕི་ལི་མན། དྭངས་ཁྲོད་དུ་ཟ་བའི་ཕི་ལི་ཡིན། ངས་དེ་རིང་ཧོ་ལ་ལ་ཙི་ལོ། སྐ་ཡོད་དུ་ཟ་བའི་ལི་ལི་མན། ཧོར་སྒོ་དུ་ཟ་བའི་ལི་ལི་ཡིན། སྐ་ཡོད་དུ་ཟ་བའི་ལི་ལི་མན། ཧོར་སྒོ་དུ་ཟ་བའི་ལི་ལི་ཡིན། ཤང་ལོ་ཡ་རི་ལོ་ཡིན། དམར་མོ་ནོ་མོ་ཡ་ཀ་མར་ཏོ་ཏོ་ན་ཡིན། རྟ་ལམ་དོ་བའི་ཚེ་རི་སྒྲ་སྙན་རེ་སྟོན། ཤང་ལོ་ཡ་རི་ལོ་ཡིན། དམར་མོ་ནོ་མོ་ཡ་ཀ་མར་ཀེ་དེ་ན་ཡིན། འབྲི་དེ་མེ་ན་ཁ་ཡ་རེ་སྟོན། ཤང་ལོ་ཡ་རི་ལོ་ཡིན། དམར་མོ་ནོ་མོ་ཡ་ཀ་མ་འདའ་ན་ཡིན། ལུག་ཡུ་ཚེ་མོ་བ་ལ་ཁ་འཇམ་རེ་སྟོན། ཨ་ལེ། ད་དོ་ད། ད་ཡུལ་ཁའི་ཕ་ཡུལ་གི་གླུ་ལོང་ད་ད་རུང་ཡིད་ལོང་མ་ར། ཁྱོད་ལོང་ནས། ཕ་ཡུལ་རྫ་ཆུ་ཁ་འཚར་ལོངས་བྱུང་བའི་བསོད་ནམས་མགོན་པོ་གླུ་རེ་རེ་རེ། ལོང་ཕ་ཡུལ་ཕ་ཡུལ་རེ་རེ་རེ། ད་ཡིན་དོན་དོན་རེད། ཡ། ཕ་ཡུལ་གི་མྱིང་རྩྭ་ཐང་རྫ་ཆུ་ཁ་ཟེར་རེད། རེད། རྩྭ་ཐང་རྫ་ཆུ་ཁ་ར། ཨོ་རེད། ཡ། ད་རང་ཞིག་རེད། ད་རང་ ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། ཨོ། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། རྩྭ་ཐང་རྫ་ཆུ་ཁ་ང་ཡི་ཕ་ཡུལ་ཡིན། དབྱར་ཁ་ལུག་གི་ང་ཡི་རྩེ་རུ་ཡིན། རྩེ་རུ་ཡིན། ཕ་གི་མ་ནི་ང་ཡི་སྟོབས་ཤུགས་ཡིན། སྟོབས་ཤུགས་ཡིན། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། བུ་ངས་ལེན། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། ཨོ། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། ཨོ་ཡ། ལགས་སོ་ལགས་སོ་ལགས་སོ་ལགས་སོ། དངོས་གནས་ཡ། ནམ་ཨ་རོ་ཡ་ཡི་གེ་ཨར་ཁོང་ལ། ཅི་ཉི་ཟླ་བཀྲ་ཤིས་རྟེན་འབྲེལ་རེད། སེམས་ཉི་མ་སེར་པོ་དེ་གི་ཁོང་ལ། འགྲོ་ངོ་མོ་བཀྲ་ཤིས་རྟེན་འབྲེལ་རེད། སེམས་ཉི་མ་སེར་པོ་གི་ཁོང་ལ། འགྲོ་ངོ་མོ་ བཀྲ་ཤིས་བཀྲ་ཤིས་དེ་རྟེན་འབྲེལ་རྟེན་འབྲེལ་སོ་རེད། དུང་དཀར་པོ་ཟླ་བའི་དཀྱིལ་འཁོར་ལ། བུ་དུང་གི་བཀྲ་ཤིས་རྟེན་འབྲེལ་རེད། བུ་གངས་ཅན་དག་པའི་ཞིང་ཁམས་ལ། བུ་གངས་རི་བཀྲ་ཤིས་རྟེན་འབྲེལ་རེད། བུ་གངས་ཅན་དག་པའི་ཞིང་ཁམས་ལ། ཐུགས་ཁུར་བཀྲ་ཤིས་བཀྲ་ཤིས་དེ་རྟེན་འབྲེལ་རྟེན་འབྲེལ་སོ་རེད། གཅིག་དྲན་དགོས་པ། ཕ་ཡུལ་དུ་དྲན་དགོས། ཐག་ཉེ་པོ་རེད། ད་ཐག་ཉེ་ནི་ང་བོ་འབྱོར་གི་ན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག། རེད། ད་ང་ཚོའི་དེ་རིང་ཐད་གཏོང་ཁང་ནང་གི་བརྗོད་བྱ་གཙོ་བོ་འདྲ་ཅིག་ནི་ཕ་ཡུལ་གྱི་གླུ་ཟེར་གྱི་དེ་ཡིན་གོ། རེད་རེད་རེད། ཨ་ནི་དང་པོ་བདེ་སྐྱིད་ཚེ་རིང་ཡིན་རེད་བ། རེད། ཕ་ཡུལ་གྱི་གླུ་ཟེར་ཡོང་དུས། ཕ་ཡུལ་གྱི་གླུ། གླུ་ཅི་འདྲ་འདྲ་ཅིག་དྲན་འོང་དུས་ཁྱོད་རང་བག་ཆགས་ཟབ་ཤོས། ད་སྤྱིར་བཏང་བག་ཆགས་ཟབ་ཤོས་དེ་བྱིས་གླུ་ཡིན་གྱི་ར། བྱིས་གླུ། ཨོ་ཡ། ད་བྱིས་གླུ། ང་ཚོ་ཕ་ཡུལ་ལ་བྱིས་གླུ་ད་སྤྱིར་བཏང་དམངས་སྲོལ་གྱི་རིག་གནས་ཕུན་སུམ་ཚོགས་པ་ཡོད་རེད་གོ། རེད་རེད་རེད། དེ་ནས་ལྷག་པར་གླུ་གཞས་ཀྱི་ཐད་ནས་ཕུན་སུམ་ཚོགས་པ་ཡོད་རེད། ཡ། དེ་ནས་བྱིས་གླུ་དེ་ཡིན་ན་ད། ད་ང་ཆུང་དུས་ཨ་མའི་ཁ་བརྡ་ཟེར་གྱི་འདྲ། ད་དེའི་ནང་ཁ་བརྡ་རང་བཞིན་གྱི་ནང་ལ་ཡང་བྱིས་གླུ་དང་ཡང་འདྲེས་སོང་། ཁ་ལ་ཡོང་པ། དེ་བྱིས་པ་ཚོ་ཡིན་ན་སློབ་གསོ་ཐོབ་བཞིན་དུ་ཡང་ཁོ་ཚོས་གླུ་ཡང་སྦྱོང་ཡོད་པ། ལགས་སེ། དེ་འདྲ་གི་ནུས་པ་ཡོད་རེད། ཡ་ཡ་ཡ། ཡིན་ནའང་ད་དེ་རིང་གེ་སར་མཁའ་འགྲོ་མཐོང་དུས་ཡང་ཅིག་བྱིས་གླུ་མི་འདོན་པ་ཟེར་གི་རུ། མིན་སེ་ངས་ཅི་འདོན་ཡོང་ཤེས་ས་རེད། ཅི་འདོན་ཡོང་སྲིད་ཅི། ང་ཚོ་ཡང་གེ་སར་རིག་གནས་གི་ཕ་ཡུལ་ཕུན་སུམ་ཚོགས་པ་ཡོད་རེད། ག་ལེ་དུ་སྤྱིར་བཏང་གེ་སར་གི་ཆབ་ཕེབས་ཀྱི་གླུ་ཅིག་ཡོད་རེད། ཡོ། ད་འདྲ་ཐུང་ཐུང་ཅིག་གཏོང་ན། ལགས་སེ་ལགས་སེ། ཐད་གཏོང་ཁང་གི་གྲོགས་པོ་ཚོར་ཅིག་གཏོང་ཤོག་ར། ཟེར་ལེ་ཡིན། གེ་སར་ལོ། འཛམ་གླིང་གེ་སར་རྒྱལ་པོ་གེ་སར་ལོ། ཨོ་མི་ཡུལ་ལ་ཕེབས་པ་ཡུལ་ནང་མེ་ཏོག་ལོ། ཨོ་མི་ཡུལ་ལ་ཕེབས་པ་ཡུལ་ནང་གེ་སར་ལོ། གངས་ལ་འཇུ་ད་བྱུང་ཡོད་གེ་སར་ལོ། ཨོ་ཤ་འབྲུ་རྒྱ་ཞ་བསང་གཤོང་མེ་ཏོག་ལོ། ཨོ་ཤ་འབྲུ་རྒྱ་ཞ་བསང་གཤོང་གེ་སར་ལོ། འཛམ་གླིང་གེ་སར་རྒྱལ་པོ་གེ་སར་ལོ། ཨོ་ཡིད་ལ་གཟིགས་མོ་གནང་རོགས་མེ་ཏོག་ལོ། ཨོ་ཡིད་ལ་གཟིགས་མོ་གནང་རོགས། གེ་སར་ཆབ་ཕེབས། ལགས་སེ་ལགས་སེ་ལགས་སེ་ལགས་སེ། ངོ་མ་གླུ་དེ་སྙན་པོ་འགི་ལེ་ལྷ་ཅིག། ངོ་མ་སྙན་པོ་འགི་ལེ། རེད། ལྷ་ཅིག་ད་ནི་ཁྱོད་ཕ་ཡུལ་གསེར་རྟ་ནས་རེད། རེད། རེད། ཨ་ནི་ཕ་ཡུལ་གི་གླུ་ཟེར་ཡོང་དུས་ཁྱོད་རང་ལ་བག་ཆགས་ཟབ་ཤོས་ནང་འདྲ་ད་བརྗེད་པ་དཀའ་བའི་གི་གླུ་ཅི་འདྲ་འདྲ་གི། སྤྱིར་བཏང་གི་ད་ང་ཅག་གི་ཕ་ཡུལ་ན་ཡང་ནང་གི་དམངས་ཁྲོད་ཀྱི་ལེན་སྟངས་མང་ཟིག་ཡོད་ནི་རེད། དེ་ཆུང་དུས་ཡང་ཅིག་སྒར་གི་ཆ་གི་རང་སེམས་ནང་བག་ཆགས་དེ་མང་ཟིག་བཞག་གི་ད་ཟིག། ལགས་སེ། ལྷག་པར་དུ་ང་ཅག་གི་ཨ་ཡེ་གི་ད་ཅིག་རྒྱུན་དུ་དམངས་གཞས་འདི་ཆ་ཨ་ཙི་ལེན་ནི་རེད། དེ་རིང་ངས་འདི་ནས་ད་ན་དང་པོ་ཚང་མ་ལ་ད་དྲན་གླུ་ཟེར། དྲན་གླུ། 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 ལགས་སེ། ལྷག་པར་དུ་ཅིག་རང་གི་གྲོགས་པོ་ན་དེ་མོ་ད་དྲན་ཡིན་རུང་མ་ཐུག་དེ་མོ་ཟེར་ནི་རེད། ཨོ་རེད། དེ་དུས་ད་དྲན་གླུ་ཟེར་དེ་མོ་གི་ཅིག་ཁྱོད་ཚོ་ཕ་ཡུལ་གི་གླུ་ཅིག་གླུ་རེད། དམངས་གཞས་དེ་མོ་ཟིག་རེད། ཡ་ཡ་ཡ། དང་པོ་ད་ཞིབ་པོ་ཟིག་ཅིག་ཉན་བཞག་ར། རེད་རེད་རེད། ཡ། རེད། ད་ང་ཚོ་མང་པོ་མི་བཤད་ཅིག་གཏོང་རོགས་གྱིས་ད། རེད་རེད་རེད། ཧེ་གོང་མའི་ཧེ་ཡ་བུ་དེ་ཡ་མགོ་བ་ཞྭ་མི་ནི་མ་ཤི། དུ་མི་རང་བ་ཞྭ་ལུ་ཡོད་ད་ཁྱོ་བ་ཞྭ་མོ་ཡན་ཆད། ཨ་ལེ། ཧེ་བ་མེ་ཧེ་ཡ་བུ་དེ་ཡ་སྐེ་ཀ་བུ་མི་ནི་མ་ཤི། དུ་མི་རང་ཀ་བུ་ལུ་ཡོད་ད་ཁྱོ་ཀ་བུ་ཉི་ཟླ་ཁ་སྤྲོད། ཨ་ལེ། ཧེ་ཞུ་མེ་ཧེ་ཡ་ བུ་དེ་ཡ་རྟ་རྒྱ་ར་མི་ནི་མ་ཤི་ད། དུ་མི་མི་རང་རྒྱ་ར་ལུ་ཡོད་ད་ཁྱོད་རྒྱ་ར་རྒྱ་ཡ་སོགས་ཀར། ལགས་སེ་ལགས་སེ་ལགས་སེ། གྲོགས་མོ་ཉེ་ཞུ་བ་ངོ་མ། དེ་ནི་ངོ་མ་ཅི་ཟེར་དགོས་རེད་གོ། ཕལ་ཆེར་རྫི་ས་མཛའ་གཞས་ཀྱི་རྣམ་པ་འདྲ་ཅིག་རེད་ག་ལ། ང་ཚོ་ཧེ་ཁ་ཧེ་པ་ཧེ་མདའ་ནས་འགྲོ་གི་དུས་རེད་ཟེར་ར། ངོ་མ་ཡག་མོ་ཅིག་ལེན་ཐི། རེད། དེ་ནི་ད་རེས་དེ་ཟེར་མ་རེད། ང་ཚོའི་དེ་རིང་གི་ཐད་གཏོང་ཁང་ནང་ལ་དོན་གྱི་ལྷ་སྐྱིད་ཀྱི་ད་གླུ་རྐྱང་རྐྱང་ལེན་དུ་རེད་ལ། རེད་རེད། དེ་ཚང་མ་ང་ཚོའི་ཐད་གཏོང་ད་ལྟ་ལྟ་བཞིན་པའི་གི་གྲོགས་པོ་ཚང་མ་ལ་ཆ་རྒྱུས་ཡོད་རེད། རེད་རེད་རེད། ཡིན་ན་ཡང་ད་ལྷ་སྐྱིད་ཀྱི་སྙན་ངག་ཅན་དེ་བཟོ་རྒྱུ་དེ་ཁྱོད་ཚང་གི་རེད་མྱོང་། ཟེར་ལེ་ཡིན། དེ་ཁོ་ཚོས་རོལ་མ་མྱོང་ལ་མ་ཟད་ངས་རོལ་མ་མྱོང་། རེད། ངོ་མ་རོལ་མ་མྱོང་། ཡ་ཡ། ཅིག་རེད། ངས་རེད་མ་མྱོང་། རེད་གོ་ཆི་མོ། ངས་རེད་མ་མྱོང་། ལན་འདེབས་རྒྱུ་དེ་མང་པོ་རེད་མྱོང་། སྙན་ངག་ཅན་དེ་རེད་མ་མྱོང་། ལགས་སེ་ལགས་སེ། འདི་ནི་ཁྱོད་དེ་རིང་ཐེངས་དང་པོ་ཡིན་ཟེར་གོ། ང་ཐེངས་དང་པོ་ཡིན། དེ་རིང་ང་ཚོ་ཚང་མ་ཐེངས་དང་པོ་རེད་གོ། རེད་ཐེངས་དང་པོ། འདི་ནི་ང་ཚོས་ལྷ་སྐྱིད་ཀྱི་སྙན་ངག་ཐུང་ཐུང་ཅིག་གྲ་སྒྲིག་བཟོས་ཟེར་ལེ། རེད། འདི་ནི་ང་ཚོས་ཡ། གྲོགས་པོ་ཚང་མ་ལ་ཁྱོད་ཀྱི་སྙན་ངག་དེ་ཅིག་གྱེར་འདོན་ཅིག་གཟིགས་ཤོག་ལགས་སོ། དེ་ལྟ་ན་ད་ཐེངས་ང་ཅག་གི་ལེ་ཚན་འདི་བརྗོད་དོན་ཡང་ཅིག་ང་ཚོ་མཉམ་དུ་ཕ་ཡུལ་ལ་ལོག་ཕ་ཡུལ་ལ་ལོག་ཟེར་གི་ན། དེ་གི་དེ་རིང་ངས་དེ་ནི་ཕ་ཡུལ་ཟེར་བ་ནི་སྙན་ངག་ཐུང་ཐུང་ཟིག་དང་འདི་གྱེར་འདོན་ཡིན། ལགས་སེ། ད་འོ་སི་ཆ་ལ་ཅིག་ལྟ་རེད། དེ་ཅིག་ཆ་ལ་བཀའ་དྲིན་ཆེ། ད་ང་ཚོར་ད་ལྟ་ཡོང་འཕྲོ་ཆེ་ཟེར། ཕ་ཡུལ་ལགས། སྔོ་བསངས་གཡུ་ཡི་གཞི་མའི་ཕྱུག་འདྲའི། ཀུན་གསལ་སྒེག་མོའི་བཞིན་རས་ལ། ལྡེམ་ལྡེམ་གཡོ་བའི་ཆུ་འཛིན་གསར་བའི། རས་དཀར་བཀྲམ་མོ་གཡོ་བ་བཞིན། དཀར་དམར་ཆུ་སྐྱེས་གཞོན་པའི་ལང་ཚོ། སུ་ལ་འགྲན་པའི་ཟོལ་གྱིས་ཏེ། ཨེ་མ་གསལ་ལྡན་རི་ཆུ་ནགས་ཚལ། བཟོ་མཁས་པུར་གྱིས་བྱས་པ་འདྲ། སྦྲ་ནག་གྲུ་བཞིའི་རི་བོའི་མཐའ་ན། དཀར་ནག་ནོར་ལུག་སྐར་ཚོགས་བཀྲ། རྟ་ཕོ་མཚེར་སྐད་ལུག་ཁྱུའི་འབའ་སྒྲ། སྒོར་སྒོའི་བཞོ་དབྱངས་རྣ་བར་སྙན། རྡོ་མཁར་སྨུག་པོའི་ཕ་ཁྱིམ་འགྲམ་ན། འབྲུ་རིགས་སྣ་བརྒྱའི་སྙེ་མ་དུད། ཨེ་མ་མཐོ་སྒང་ཁ་བའི་ཟས་རིགས། རང་བྱུང་འཚོ་བཅུད་བླ་ན་འཕགས། སྐྲ་ལོའི་ཉག་མ་དྭངས་ལྟར་དཀར་བའི། རྒན་པོ་རྣམས་ནི་འཛུམ་གྱིས་འཚོ། སྤོབས་པའི་རི་དར་མཁའ་རུ་འཕགས་པའི། གཞོན་སྐྱེས་དག་ནི་སྙན་གྲགས་འབར། ཤེས་བྱའི་པད་ཚལ་ཞིམ་མངར་འཚོལ་བའི། ན་ཆུང་ཚེགས་ཀྱི་དབྱངས་གསལ་གྱེར། ཨེ་མ་གངས་ཅན་ཤེས་རིག་གཏེར་ཆེན། ཡངས་པའི་ཕ་མཐར་ཁྱབ་གྱུར་ཅིག་བཀའ་དྲིན་ཆེ། ཁྱབ་གྱུར་ཅིག་ལགས་སེ་ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཡག་མོ་ཅིག་བྲིས་འདུག་ཡག་པོ་བདེན་གཏོང་ཡག་མོ་ཅིག་རེད་འདུག་ལགས་སེ་ལགས་སེ་ལགས་སེ། ང་ཡིན་ན་ད་དེ་ཆེད་སྦྱོང་མ་ར། སུ་དང་ནི་ཡག་པོ་གཏོང་གྲ་ཚང་དང་ཅི་ཚང་། ལྷ་སྐྱིད་འདྲ་ཅིག་ཡིན་ན་ཡང་དེ་འདྲ་རེད། ཁོ་རང་གི་བོད་ཡིག་དེ་ཚོ་ཡིན་ན་ཡང་རང་བྱུང་བཟོ། ཨ་ནི་ངོ་མ་ད་ལྟ་འདྲ་ཅིག་འདི་སྙན་ངག་གྱེར་ནས་དེ་འདྲ་བཟོ་རྒྱུ་དེ་འདྲ་ཞིག་འདི་དཔེ་མ་སྲིད་པ་ཡག་པོ་ར། རེད་རེད་རེད། ཧ་ལས། རེད་རེད་རེད། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་སྐུ་མགྲོན་གཉིས་ཕེབས་ཡོད་རེད། ད་ད་ལྟ་དམངས་གླུ་ཅིག་རེ་ལེན་ཡོད་རེད། རེད་རེད། བདེ་སྐྱིད་ཚེ་རིང་འདྲ་ཞིག་ནི་ད་ཕལ་ཆེར་ཐད་གཏོང་ཁང་གི་གྲོགས་པོ་ཚང་མ་ལ་ཆ་རྒྱུས་ཡོད་ར། རེད་རེད་རེད། གཞས་མ་གཏོང་ལེན་མཁན་འདྲ་ཞིག་ནི་ཧ་ཅང་མཁས་པ་ཅིག་རེད། རེད་རེད་རེད། ད་དེ་རིང་འུ་གཉིས་གོ་སྐབས་དེ་གཏོང་ཉན་གྱི་མ་ར། རེད། གཞས་མ་གཏོང་ཅིག་ལེན་ཟེར་ལེན། དེ་དགའ་འདུག་དགའ་འདུག་ནི། རེད་རེད་རེད། ཏོག་ཏོག་ཡིན། གཞས་མ་བཏང་ཨེ། ཨོ་ཡ། ན་ནིང་ངས་རང་གི་དེ་འདྲ་གསར་དུ་བརྩམས་པའི་ཅིག་དེ་འདྲ་ན་ནིང་གི་གླུ་གསར་པ་ཅིག་རེད། ད་ན་ནིང་གསར་པ། སྐྱ་པོ་ཟེར་གྱི་དེ་ཅི་འདོན་རེད། རེད། ཡ་སྐྱ་པོ་རེད། ཡ། ཏོག་ཏོག་ཡིན། སེ་ཕར་སོང་ཕར་ར་ཕར་ངུ་ཕར་ཡ་ཕར་ཡོང་ཕར་ཤོང་ཕར་རྡོ་ཕར་རྫ་ཕར་སྐེ་ཕར་ཤོག་ཕར་ལྕགས་ཕར་ལྕགས་ཕར། ཨ་ཕའི་ཁ་ཕོ་ར་ཡོད་ན་ཅི་ཕར་དགོས་རེད་ཟེར་ཡོ། ཨ་མའི་ཅི་ཕོ་ར་ཡིན་ན་ཅི་ཕར་དགོས་རེད་ཟེར་ཡོ། ཨ་ཁུ་ཨ་ནེ་ཨ་ཡོང་ཚང་མ་ཅི་ཕར་མེད་ན་ཅི་ཕར་གང་ཟེར་ལོ་མ་ཟེར། ཅི་ཕར་ཡོད་ན་ལུས་དགའ་ས་ཆ་ཅི་ཁ་བོ་ཡོང་འགྲོ། ཅི་ཕར་ཡོད་ན་ལུས་བཟང་བཟང་བཟང་ཞེན་ཁ་ཇེ་མང་། ཅི་ཕར་ཡོད་ན་ལུས་ཅི་ན་ང་འཛིན་མ་སུ་ཆོག་ཅི་ཕར་ཡོད་ན་ལུས་ཡ་ཡ་ཡ་བྱས་ནས་འགྲོ་ཆོག་ཡིན་ནང་རྒྱབ་ཕར་ད་ལོ་ནོར་ཚན་སོང་ནང་འདོང་ཟ་མ་རེད། ང་ཚོ་ཕྱི་འདོང་མང་པོ་རྒྱག་དགོས་ས་རེད་མ་གཏོགས་ཕྱི་ནང་རྒྱག་དགོས་ནང་བཤད་ནང་ནང་གཏོང་དགོས་ནང་གཉིས་ད་ལོ་འཕྲོ་གི་ནང་བསམ་བློ་ད་གང་མང་ཞིག་དེ་དང་མཉམ་དུ་བཞི་སོང་བ་ཁྱེད་ཀྱི་ཤེས་སོང་ཨེ། ཕོ་སང་གང་མང་ཞིག་དེ་ཁྱེད་དུ་ཡ་སོང་བ་ཁྱེད་ཀྱི་འཚོ་བ་ཨེ། མ་རེད་ལ་ལི་རེད་ལི་རེད་ལ་ལང་རེད་ལང་གཉིས་པ་རྐང་པ་དང་པོ་དེ་རང་གི་སྤོ། མ་རེད་ལ་ལོ་རེད་ལོ་རེད་ལ་སྒོ་རེད་སྒོ་ཞིག་པ་སེ་ཁ་བདེ་མོ་དེ་རང་གི་འཚོ། མ་རེད་ལ་ཚེ་རེད་ཚེ་རེད་ལ་རིང་རིང་ཚེ་དེ་གཏོང་དེ་ཀྱི་རིན་ཐང་དེ་རང་གི་དྲན་ཨེ། ཅི་ཕར་མེད་ན་ཕུ་སང་ཡོད་ཆོག་ཅི་ཕར་མེད་ན། ངས་ཚོ་ཡར་ལངས་མཆོང་གི་ལ་མི་ཚང་བྱུང་། ང་ཚོ་ཅག་ཕར་ཅག་ཕར། ཁྱོད་ཤེས་ས་རེད། འཇོག་པ་མ་བདེ། མ་རྩ་ནས་ཤེས་ས་མ་ར། ཟེར་ལེ་ཡིན། ང་ཚོ་མནའ་གི་ནང་ཉན་དུས་ཨ་རེད། ཉན་དཀའ་མོ་འདྲ་ཡོད་འདྲ་ཨ་རེད། རེད། ངོ་མ། དེ་མ་དེ་འདྲ་བཟོ་མ་ད་ལྟ་ངས་དེ་ཅིང་ཁུ་ཐང་འཇོག་ས་དེ་གཏོང་མེད། གཏོང་ང་ཨ་རེད། ཁ་ཁ་ལ་གི་ཁ་ལ་གི་ཁ་ཁོན་ཁ་ཁོན་དུ་དོན་གྱི་ཁ་ཤིན་དུ་ཁ་དེ་མི་དེ་ཁོ་དུ་མ་དུ་ཤི་ཆུ་མ་ཆུ་ཕན་དུ་མ་དུ་ཁ་ཁོ་མ་དུ་ཁོན་ཁ་མི་དེ་མི་དེ་ཏུ་ཏུ་ཅི་ཚོ་མ་ཚ་ན་ཚོ་དགོང་ཚོ་ཚོ་ཟེར་ས་ཚོ་ཚོ་མ་ཚོ་ཆེ་ཚོ་ཚོ་གུར་ཐུ་ཚོ་མ་ཚི་ཁ་སི་ཐོང་ཚོ་ཟེར་ཤེ་ཚེ་ཚོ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 ་ནི་ཟེར་སེ་ཕར་སོང་ཕར་ར་ཕར་ང་ཕར་ཡ་ཕར་ཡོང་ཕར་ཤོང་ཕར་རྡོ་ཕར་རྫ་ཕར་ཀ་ཡི་ཕར་ཤོག་ཕར་རྒྱག་ཕར་རྒྱག་ཕར་ཕར་ལེ་ལེ་ད་ག་རེ་ད་ག་ལེ་མ་ཚ་མ་ཚ་རེ་ལེ་རེ་ད་རེ་ད་ལ་དོང་ཀྱ། སེ་ཕར་སོང་ཕར་སོང་ཕར་སོང་ཧ་ཟོ། ཧ་ལས་པ་རེད། དུད་འགྲོ་ཁ་འཇུག་པ། ཐད་གཏོང་ར། དེ་ཅུང་ཙམ་ཚད་སི་ར་ཡ། ཚོ་ལ་ལ་ལྟ་བུ་ཅིག་མཐོང་བ་དེ། ཡག་པོ་ཅིག་བསྟན་སོང་། ཡག་པོ་ཅིག་བསྟན་སོང་། ལགས་སེ་ལགས་སེ་ལགས་སེ། ད་རྣམ་པ་གཉིས་ངའི་ཆེད་དུ་རེད་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་ཡོད། ཐུགས་རྗེ་ཆེ། ཡ་དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། ཡ་ཡ། རེད། ཨ་ནི་ད་ལྟ་འདྲ་བྱས་ན་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚང་མས་གི་ཁྱོད་གཉིས་ལྟ་འདོད་ཡོད་ལེ་རེད་གོ། རེད་རེད། ཨ་ནི་ཐོག་མ་ནོར་བུ་བསམ་གྲུབ་ཀྱིས་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་བྱས་ན། རེད་རེད། ཨ་ནི་ཐོག་མར་གླུ་དབྱངས་ཀྱི་ཐོག་ནས་འཚམས་འདྲི་ཞུ་གི་ཡིན་ར། ཡེ་ཡེ་ཡ། ཨ་ལེ། ཨ་ནི་འདི་ག་རེ། ད་རེས་ཀྱི་ནང་དོན་འདི་ད་ཕ་ཡུལ་ལ་ཡ་ལོག་ཡ་ཁྱིམ་ལ་ཡ་ལོག་ཡ་སོང་ཙང་། ང་ཚོ་མཉམ་དུ་ཁྱིམ་ལ་ལོག་ཕ་ཡུལ་ཆིག་སྒྲིལ་དང་པོའི་ནང་ལོགས་ལ་ཡ་ཕ་ཡུལ་ལ་ཡ་དྲན་སྐྱོ་གི་བསྟོད་གླུ་ཟེར་བ་བསྟོད་གླུ། ལགས་སེ་ལགས་སེ། ལགས་སོ་ལགས་སོ། ཆུ་ལ་སྐྱེས་ཆུ་སྔོན་མོ། ང་ཡི་བརྩེ་བའི་ཕ་ཡུལ། གངས་རི་ར་བས་བསྐོར་བའི་ང་ཡི་ཕ་ཡུལ་བོད་ལྗོངས། བུ་ཆུང་ང་ཡི་སེམས་པ་ནམ་ཡང་ཕ་ཡུལ་ཁྱེད་ལ་བཅངས་ཡོད། ཅེས་བྱུང་། འཛམ་གླིང་དེ་ཡི་ཡང་རྩེ་ལ་ནི་ཇོ་མོ་གླང་མ། རྨི་ལམ་ནང་གི་ལ་ཞིང་ཁམས་ལ་ནི་ང་ཡི་ཕ་ཡུལ་བོད་ལྗོངས། ང་ཚོའི་བརྩེ་བའི་ཕ་ཡུལ་དགའ་བའི་དུས་ལོ་འབུལ་ལོ། ལ་ལ་མཉམ་དུ་ཡིན་ད། ཡ། རེད། ལ་ལ་ལ། ལགས་སེ། ལགས་སེ་ལགས་སེ། ལགས་སེ། ད་ཤེས་མི་སུམ་ད་སུ་སྤྲང་མོ་དགའ་ཤེས་ཀྱི་ར། ཡང་བསྐྱར་ཡང་བསྐྱར་ཟེར་རེད། ད་ཤེས་མི་ད་ཅི་ཡིན་དེ་ལ། ཡིན། ང་ཚོ་གི་ཤེས་མི་ཚོ་ལ་ཁྱེད་རང་གི་འཚམས་འདྲི་ཅིག་བྱས་ན། ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ནག་ཆུ་སོག་ཤིང་གི་གཞས་མ་ཚེ་རིང་ལྷ་སྐྱིད་ཡིན། ལགས་སེ། ཨ་ནི་ནག་ཆུ་གཞས་ཅིག་བཏང་ག་ན། ཙེ་མི་ཙེ། ཨོ་ང་ལ་ངས་གཞས་གཏོང་། ཡ་ཅིག་ཅིག་གཏོང་ལེ། ཨོ་ང་སོག་ཤིང་ནས་ཡིན་ཙང་ནི་ངས་སོག་ཤིང་གི་གཞས་གཏོང་། ཡ་ཅིག་གཏོང་སོང་། ད་ནམ་རྒྱུན་ང་ཚོ་གི་མོ་ཧི་ག་མ་གཏོང་རེད་ད། ནམ་རྒྱུན་གི་ང་ཚོ་ད་ཡིན་ན་རོག་ཁི། ཨོ་རོག་གི་མོ་ཧོ་གཏོང་ར་ད། ལགས་སོ། ད་རུང་ཐེངས་མ་དང་པོ་ང་ཚོ་ཕ་ཡུལ་གྱི་གཞས་ཚོ་གཏོང་། ཡོ་ངེད་ཚོ་བསོད་ནམས་ཆེན་པོ་ཡོད་ཟེར་ལེ། ཡོ་ཡོ་ཡོ། ང་ཚོ་བསོད་ནམས་ཆེན་པོ་ཤེས་མི་ཚོ་བསོད་ནམས་ཆེན་པོ་རེད་ཨ། ཡ། ཡ་ཅིག་གཏོང་རོགས། སེ་ལོ་ཡ་ས་ལ་སྐྱིད་པོ་སོག་ཤོང་གི་ལུང་པ་རེད་ལ་ཟེར་ན་མཛེས་པོ་སོག་ཤོང་ལུང་པ་མཛེས་པོ་སོག་ཤོང་བུ་མོ་ཡོད་རེད། རེད་ཡ་ཅེ། ད་ང་ཚོ་ཐེངས་འདི་ལ་བརྗོད་བྱ་གཙོ་བོ་དེ་དེ་ནི་ཕ་ཡུལ་གྱི་བྲོ་རེད་ལེ། རེད། ཁྱོད་གཉིས་འཆམ་ཞེས་བྲོ་ལེ་སི། རེད་རེད་སི་འཆམ། ད་རེས་ང་ཚོ་ཅིག་འཆམ་ཟིག་དེ་འདྲ་འཆམ་ལ་རེད། ཁྱོད་ཚོ་ཕ་ཡུལ་གྱི་བྲོ་དེ་སེ་ལོ་ཡ་དེ་འདི་འདྲ་འཆམ་ལ་ཨ་རེད། དེ་འདྲ་འཆམ་རེད་འཆམ་རེད། ང་ཚོ་སྒོར་གཞས་འཁྲབ་རེད་ད། སྒོར་གཞས། སྒོར་གཞས། ཏོག་ཙམ་འཁྲབ་ད་ཡ། ཡ། ཆོ་ས་རེད། ཆ་ཤས། ཚང་མ་འཁྲབ་ཟེར་ལེ། ཚང་མ་འཁྲབ་ནོ་རེད། ཡོ་ཡོ། མ་ལེ། ངས་གཞས་གཏོང་ངས་གཞས་གཏོང་ང་ཚོ་ཆ་འཁྲབ་མ་ལེ། ཁྱོད་ཀྱིས་ཅིག་ལྷག་གི་རེད་གོ་མ་སོང་། གཅིག་གཉིས་གསུམ། སེ་ལོ་ཡ་ས་ལ་སྐྱིད་པོ་སོག་ཤོང་གི་ལུང་པ་རེད་ལ་ཟེར་ན་མཛེས་པོ་སོག་ཤོང་ལུང་པ་མཛེས་པོ་སོག་ཤོང་ལུང་པ་ཡོད་ཡ། མཛེས་པོ་སོག་ཤོང་ལུང་པ་མཛེས་པོ་སོག་ཤོང་ལུང་པ་ཡོད་ཡ། བཀྲ་ཤིས་བདེ་ལེགས། ཡོ་ཞུ་རུ་ཆི་ལ། ལགས་སེ་ལགས་སེ། ད་ད་ལྟ་ཚེ་ལྷ་སྐྱིད་སོགས་ཕ་ཡུལ་གྱི་བྲོ་ཅིག་འཆམ་ལེ་ཡིན་ལ། རེད་རེད་རེད། ཨ་ནི་ནོར་བུ་བསམ་གྲུབ་ལ་ཕ་ཡུལ་གྱི་བྲོ་ཟེར་འོང་དུས་བག་ཆགས་ཟབ་ཤོས་ཀྱི་བྲོ་འདྲ་ཅིག་ཅི་འདྲ་ཅིག་དྲན་ཡོང་གི། ད་ཕ་ཡུལ་བྲོ་ཟེར་ན་སྔོན་མ་འདི་ག་རེ། ང་ཚོའི་ཆུང་ཆུང་གི་དུས་དུ་བ་ནས། པཱ་ལགས་ཁོང་ཚོ་རྐང་པ་ཡ་འཇུར་དུ་གོན། ཨོ་རེད། ཨ་ནི་འཇུར་དུ་ཅིག་གོན། པང་ལེབ་བཏིང་བྱས། ཨ་ནི་ཞབས་བྲོ་ཡིན་ས་མ་གཏོགས། འདི་ག་རེ་སྒྲ་སྙན་ཞབས་བྲོ། ཨོ། སྒྲ་སྙན་ཞབས་བྲོ། ད་ཡིན་ནའི་ལས་ཉི་མ་ཆུང་ཆུང་གི་དུས་ག་རེ། གང་ལོ་ཆུང་ཆུང་གི་དུས་དེང་དུས་གླུ་གཞས་དང་འདི་དགའ་པོ་ར། རེད་རེད་རེད། ཨ་ནི་འོ་དེ་སྦྱང་ཡག་བྱུང་མ་སོང་། ད་ཡ། བྱས་ཙང་ད་ད་རེས་ཕར་ལོག་བྱས། ཡག་པོ་སྦྱང་ཐག་ཆོད་ཡིན། ལགས་སོ་ལགས་སོ། སོ་སོའི་སྤུ་གུ་ཡག་པོ་སློབ་ལ། ཡ་ཡ། སྤུ་གུ་སྤུ་གུ་དང་མཉམ་དུ་འཁྲབ། ལགས་སོ་ལགས་སོ། སྤུ་གུ་ཁམས་པའི་ལེ་ཚན་ཡོང་དུས་ཨ་ནི་དེ་འཁྲབ་ཡག་ཡོད་ཅིག་ལགས་སོ་ལགས་སོ། ཨ་ནི་དེ་རིང་དམ་བཅའ་བཞག་ཚར་གོ། ལགས་སོ། རེད། ལགས་སོ། རྗེས་མ་ཡང་ཡང་དེ་བག་ལེབ་ཅིག་ཁུ། ཀ་བཞི་པ་ནང་ལ་འཁྲབ་རྒྱུ་བཟོ་རེད། རྗེས་མ་རེད། སྤུ་གུ་དེ་ཁྲིད་བྱས། གཞས་འཁྲབ་པ་ཡོང་། མཉམ་དུ་རེད། རེད་རེད། ལགས་སོ། ད་འདི་སྔོན་ལ་ང་རང་གཞས་ཀྱི་བཏང་རྒྱུ་གི་ཅིག་ཕྱི་རྒྱལ་གཞས་ཅིག་ཡོད་ལ། ཡོད་རེད། འོ་དེ་ལྷན་རྒྱས་ལ་ཅིག་གསན་རྒྱུ་ན། ཡོ། རེད་རེད་རེད། Ooh, I see you, see you, see you every time. And I like your style. You make me, make me, make me wanna cry. And now I'm back to see you dance just one more time. So I say, dance for me, dance for me, dance for me, wow. I never see anybody do the things you do before. Oh, they say, move for me, move for me, move for me, eh, eh. When you down, I'll make him do the oh again, oh again. ཨ་ཙི། ཧ་ལས་པ་རེད། ང་ཚོ་ཚེ་རིང་ལགས་ཅིག་གི་རྗེས་ཡོང་སྙན་ཞུ་དོ། ནོར་བུ་བསམ་གྲུབ་ང་ཚོ་སྒྲ་སྙན་སྐྱོར་དགོས་ཤེས་མི་འགའ། ཁག་གི་ཁག་གི་གདོང་ལ་ག་ཨོ་ཡ་དེ་ཡོད་དེ། ཁ་ཙི། Yo. Yeah. ཨོ། ལགས་སེ་ལགས་སེ་ལགས་སེ་ལགས་སེ། བཀྲ་ཤིས་པའི་ཉི་མ་དེ་རིང་རེད། དོན་གྲུབ་པའི་ཉི་མ་དེ་རིང་རེད། ཨོ་ཧོ་ཧོ། བཀྲ་ཤིས་པའི་ཉི་མ་དེ་རིང་རེད། དོན་གྲུབ་པའི་ཉི་མ་དེ་རིང་རེད། ཨོ་ཧོ་ཧོ། བཀྲ་ཤིས་པའི་ཉིན་མོ་འདི་ལ། བཀྲ་ཤིས་པའི་མེ་ཏོག་ཆར་བ་འབབ། བཀྲ་ཤིས་ཤོག་བདེ་ལེགས་ཤོག་ཆོས་སེམས་མཐུན་སྒྲིལ་ཡོང་བར་ཤོག་ཞི་ཞི་ལྷན་འཛོམས་ཡོང་བར་ཤོག་བཀྲ་ཤིས་པའི་ཁ་གཡང་གླུ་ལ་འགུག་གླུ་དབྱངས་ལེན་ཧ་ལ་བཀྲ་ཤིས་ཤོག། བཀྲ་ཤིས་པའི་ཉི་མ་དེ་རིང་རེད། དོན་གྲུབ་པའི་ཉི་མ་དེ་རིང་རེད། ཨོ་ཧོ་ཧོ། བཀྲ་ཤིས་པའི་ཉི་མ་དེ་རིང་རེད། དོན་གྲུབ་པའི་ཉི་མ་དེ་རིང་རེད། ཨོ་ཧོ་ཧོ། བཀྲ་ཤིས་པའི་ཉིན་མོ་འདི་ལ། བཀྲ་ཤིས་པའི་ཉི་ཟླ་དགུང་ནས་ཤར། བཀྲ་ཤིས་ཤོག་བདེ་ལེགས་ཤོག་ཕ་མའི་སྐུ་ཚེ་བརྟན་པར་ཤོག་ཕུ་ནུའི་དབང་ཐང་དར་བར་ཤོག་བཀྲ་ཤིས་བདེ་ལེགས་ཀྱི་གླུ་དབྱངས་ལེན། གླུ་དབྱངས་ལེན་ཧ་ལ་བཀྲ་ཤིས་ཤོག་བཀྲ་ཤིས་ཤོག་བདེ་ལེགས་ཤོག་ཕ་མའི་སྐུ་ཚེ་བརྟན་པར་ཤོག་ཕུ་ནུའི་དབང་ཐང་དར་བར་ཤོག་བཀྲ་ཤིས་བདེ་ལེགས་ཀྱི་གླུ་དབྱངས་ལེན། གླུ་དབྱངས་ལེན་ཧ་ལ་བཀྲ་ཤིས་ཤོག། ལེ་ཚན་རྗེས་མའི་ནང་གླིང་གའི་འཚོ་བ་རྫོགས་ཚིག་འགོད་པའི་དུས་ཡིན་ལ། དེ་ལ་དགོད་སྒྲ་དང་ཕྱིར་དྲན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ང་ཚོས་ལེ་ཚན་རྗེས་མའི་ནང་དུས་ལྟར་མཇལ།